དགེ་ཆོས་ཤེས་རབ་གླིང་དུ་བཞུགས་པའི་དྲ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་གཅིག་གིས་དེ་རིང་གི་སློབ་ཁྲིད་ད་ལྟ་འགོ་འཛིན་འཇོག་རྒྱུ་ཡིན། དེ་ཡིན་ན་ད་མཁས་དབང་དམ་པ་དགེ་འདུན་ཆོས་འཕེལ་ལགས། དེ་ནས་ཉེས་མེད་བཙོན་ཁང་དུ་བཞུགས་ནས། ད་ཟླ་བ་ཁ་ཤས་སོང་བ་ནས་སྐབས་དེ་མོ་ཟིག་རེད། ད་མཁས་དབང་དགེ་འདུན་ཆོས་འཕེལ་མཆོག་བཙོན་ཁང་དུ་འཇུག་པའི་དུས་ཚོད་འདྲ་ཟིག་ཡིན་ན། ཕྱི་ལོ་1946གི་ནང་གི་བོད་ཟླ་4པའི་ནང་ང་བཙོན་དུ་བྱུང་སོང་བ་དེ་མོ་ཟིག་རེད། ད་དེ་ནས་ད་རིམ་བཞིན་དུ། འདི་ཆི་ཟིག་རེད་དེ་ད་སྣང་རྩེ་ཤག་གི་བཙོན་ཁང་གི་ནང་ནས་ད་མཁས་དབང་དམ་པ་མཆོག་ལ་དེ་ནས་ཅིག་ཞི་དྲག་གི་ཐབས་མང་པོ་ཟིག་ལ་བརྟེན་ནས། དེ་ནས་ཅིག་འདྲི་གཅོད་དང་། དེ་བཞིན་དུ་ཅིག་གཅར་རྡུང་དེ་འདྲ་ཡང་གང་མང་བྱས་ནས། ད་དེ་མོ་ཡི་བཞུགས་ཡོད་པའི་སྐབས་དེ་མོ་ཟིག་རེད། ད་དེ་ན་ཁ་རྩང་གོང་དུ་ད་དགེ་འདུན་ཆོས་འཕེལ་ལགས་བཙོན་དུ་འཇུག་པའི་རྒྱུ་རྐྱེན་འདྲ་བོ་ད་གང་ཡིན་ན། གཙོ་བོ་སུ་ཟིག་གི་དེ་ནས་ད་ནག་ཉེས་རེད་ཟེར་ནས་ཁྱེད་ཀྱིས། དེའི་སྐོར་བ་འདི་ད་རང་གི་བསམ་ཚུལ་མདོར་བསྡུས་པ་ཙམ་ཟིག་གོང་དུ་ཞུས་ནི་རེད། ད་དེ་ན་གཙོ་བོ་ངོ་མ་དེ་ནག་ཉེས་བགྲང་རྒྱུ་ངོ་མ་བོ་ཆི་ཟིག་བགྲང་བ་ཁུ་བརྫིས་དུས་དེ། ད་རྒྱ་གར་གི་བུམ་ད་རབ་དགའ་ལ་སོགས་པའི་ཚོགས་པའི་ནང་ཞུགས་ག་ཁུ་ཟེར་གྱི་དང་། ཨུ་རུ་སུ་གི། དེ་ནས་གསང་ཉུལ་བྱས་ཏེ་བོད་ལ་ཕེབས་འོང་བ་རེད་ཟེར་གྱི་བོ་དང་། དེ་ནས་རྒྱ་གར་གི་གུང་ཁྲན་ཏང་གི་ནང་ཞུགས་ཡོད་ནི་རེད་ཟེར་གྱི་བོ། ད་དེ་ཚོ་གི་རྒྱུ་རྐྱེན་དེ་དག་ལ་བརྟེན་ནས། ད་ཆི་ཟིག་ཡིན་ན་གཙོ་བོ་སྡེ་པ་གཞུང་གི་ནག་ཉེས་གི་གནད་རྩ་འདྲ་བོ་དེའི་སྟེང་ནས་ད་བཟུང་བ་དེ་མོ་ཟིག་རེད། ད་དེ་ཡིན་པའི་རྒྱུ་མཚན་དགེ་འདུན་ཆོས་འཕེལ་མཆོག་ཐོག་དང་པོ། དེ་ནས་ད་བཙོན་དུ་བཅུག་པའི་ཐ་ཚོད་ན་ཡང་དགེ་འདུན་ཆོས་འཕེལ་ལ་ནག་ཉེས་ཀྱི་སྐད་ཆ་དེ་ཁོ་བགྲངས་ཐལ། ཨོ་ད་ཁོ་དེ་ནས་ནག་ཉེས་དེ་བགྲངས་ཐལ་ཟེར་ནས་དགེ་འདུན་ཆོས་འཕེལ་རང་གིས་ཡང་སྐད་ཆ་དེ་བཤད་པ་རེད། དེ་ནས་རྗེས་སུ་སྣང་རྩེ་ཤག་གི་དྲུང་ཡིག་གནང་མྱོང་མཁན་གྱི་བསོད་ནམས་སྟོབས་རྒྱལ་ཟེར་གྱི། ད་དེ་འདྲའི་དྲུང་ཡིག་པ་ཟིག་ཡོད་ས་རེད། དེས་ཡང་སྐད་ཆ་དེ་ག་རེ་གནང་བ་རེད་ཟེར་ན། ཨོ་ད་བཀའ་ཤག་གི་དགེ་འདུན་ཆོས་འཕེལ་ལ་ནག་ཉེས་བགྲང་གི་ཐ་ཚོད་ན། ཨོ་ད་ཆི་ཟིག་རེད་ཟེར་ན། རྒྱ་གར་གི་གུང་ཁྲན་ཏང་གི་ནང་ཞུགས་ཡོད་པ་དང་བུམ་ད་རབ་དགའ་ལ་སོགས་པའི་ཚོགས་པའི་ནང་དུ་ཞུགས་ཡོད་ནི་རེད་ཟེར་ནས། ཨོ་ད་དགེ་འདུན་ཆོས་འཕེལ་ལ་ནག་ཉེས་དེ་བགྲངས་ཐལ་ཟེར་ནས་སྐད་ཆ་དེ་བཤད་ཡོད་པ་རེད། དེ་ནས་རྗེས་སུ་དགེ་འདུན་ཆོས་འཕེལ་བཙོན་གྲོལ་བྱེད་ཀྱི་ཐ་ཚོད་ན་ཡང་། ད་བཙོན་པ་རེ་རེ་བཙོན་གྲོལ་བྱེད་དུས། ད་ཆི་ཟེར་དགོས་འདྲ་ཟེར་ན། ནག་ཉེས་དང་། དེ་ཚོ་གོ་དེ་ནས་ད་ཅིག་ཁྱབ་བསྒྲགས་ཡེད་ཀྱི་གི་དེ་འདྲའི་ད་ཡི་གེ་བྲིས་ནས། ད་མི་མང་པོ་ཡོད་ས་ནས་དེའི་ནག་ཉེས། ཨོ་དེ་མོ་བཤད་ཀྱི་དེ་ནས་སྤྲོད་ཡོད་ནི་རེད། ཡོད་དུས་དགེ་འདུན་ཆོས་འཕེལ་བཙོན་གྲོལ་བྱེད་ཀྱི་ཐ་ཚོད་ན་ཡང་། ཨོ་སྐད་ཆ་དེའི་སྟེང་ནས། ཨོ། ད་ཆི་ཟིག་ཡིན་ན་བུམ་ད་རབ་དགའ་ལ་སོགས་པའི་ཚོགས་པ་ནང་ཞུགས་ཡོད་པ་དང་། ཨུ་རུ་སུའི་གསང་ཉུལ་བྱས་ཡོད་པ་དང་། རྒྱ་གར་གྱི་གུང་ཁྲན་ཏང་གི་ནང་དུ་ཞུགས་ཡོད་པ། དོན་ཚན་སྣ་ཁ་གསུམ་གྱི་སྟེང་ནས། ད་ཚོགས་བསྒྲགས་འདྲ་བོ་བསྒྲགས་གཏམ་འདྲ་མོ་དེ་སྤེལ་ནི་རེད་ཟེར། འོ་ད་དེ་བཤད་ཡོད་ནི་རེད། དེ་ཡིན་དུས་ཆི་ཟིག་རེད་ཟེར་ན། ད་དེ་སོགས་རྒྱུ་མཚན་ཚང་མ་ལ་བལྟས་ཡོང་དུས། འོ་ད་དགེ་འདུན་ཆོས་འཕེལ་ལ་ནག་ཉེས་ངོ་མ་དེ་དེ་འདྲ་ཟིག་བཀར་ཟིག། ཡིན་ནའང་དགེ་འདུན་ཆོས་འཕེལ་དོན་ངོ་མ་ཨུ་རུ་སུའི་གསང་ཉུལ་ཨེ་ཡིན་དང་། གུང་ཁྲན་ཏང་གི་ནང་དུ་ཞུགས་ཡོད་ནི་ཨེ་རེད། དེ་བཞིན་དུ་བུམ་ད་རབ་དགའ་ལ་སོགས་པའི་ཚོགས་པའི་ནང་དུ་ཞུགས་ཡོད་ནི་རེད་ཟེར་ན། ད་རྩ་བ་ཉིད་ནས་ཞུགས་མེད་གསུངས་ནས་དགེ་འདུན་ཆོས་འཕེལ་རང་ཉིད་ཀྱིས་དེ་གསུངས་པ་རེད། དེ་ཁར་ཚང་གི་དུས་རྒྱུན་དུ་ཁོ་ལ་ནག་ཉེས་རྩ་བ་ནས་མེད། ཁོས་དུས་རྒྱུན་དུ་རྒྱ་གར་ཕྱི་ལོགས་ལ་སོང་ནས་བོད་ཕྱི་ལ་ཕན་འདོགས་ཀྱི་ལས་ཀ་ཟིག་མ་གཏོགས། བོད་ལ་དབྱིན་ཇི་བ་གི་དགེ་འདུན་ཆོས་འཕེལ་དང་སྡེ་པ་གཞུང་གི་བར་ལ་འགལ་བ་འདྲ་སློང་ཆེད་དུ་དེ་འདྲའི་སྐད་ཆ་བཤད་པ་རེད་མ་གཏོགས། དོན་ངོ་མ་དགེ་འདུན་ཆོས་འཕེལ་ལ་ནག་ཉེས་གང་ཡང་ཡོད་པ་མ་རེད་ཟེར་རྒྱུ། ད་ཅི་ཁ་སང་དགེ་འདུན་ཆོས་འཕེལ་དོན་བཙོན་དུ་འཇུག་པའི་རྒྱུ་རྐྱེན་གྱི་སྐོར། འོ་ད་དེ་བཤད་པ་ཡིན། ད་དེ་ང་རང་གི་ལྟ་ཚུལ་ཙམ་ཟིག་རེད། དེ་ནི་རྣམ་པ་ཚོ་གི་ཡང་དཔེ་ཆ་ད་དེ་ཚོའི་ནང་བལྟས་ཡོང་ན། འོ་དངོས་གནས་དགེ་འདུན་ཆོས་འཕེལ་བཙོན་ལ་འཇུག་བྱེད་ཀྱི་རྒྱུ་རྐྱེན་འདི་རེད་བསམ་ཡ་ཟིག་ཧ་གོ་འོང་རྒྱུ་ཅིག་རེད། བསམ་བློ་སྡུག་ཡ་ཟིག་རྩ་བ་ཉིད་ནས་འཆང་མ་མྱོང་ཟེར་ནས་ད་ཁ་སང་སྐད་ཆ་དེ་བཤད་ཡོད་པ་རེད། གལ་ཏེ་དགེ་འདུན་ཆོས་འཕེལ་དེ་ནི་གུང་ཁྲན་ཏང་དང་ཅིག་ཆི་ཟིག་ན་རབ་དགའ་ལ་སོགས་པས་བཙུགས་པའི་ཚོགས་པ་དེའི་ནང་དུ་ཞུགས་ཡོད་ན་ཡང་། བོད་སྤྱི་ལ་ཕན་སེམས་ཀྱི་སྒོ་ནས་ཞུགས་པ་མ་གཏོགས། བོད་ལ་བསམ་པ་ནག་པོ་དང་ཅིག་ཕྱི་མགོ་ནང་བཙོང་ཟེར་ཡ་དེ་འདྲ་གི་བསམ་བློ་སྒོ་ནས་རྩ་བ་ཉིད་ནས་ཞུགས་པ་མ་རེད། འོ་ན་དེ་འདྲའི་སྐད་ཆ་སྡུག་པོ་དེ་དག་ སུ་ཟིག་གིས་བཤད་ཡོང་བ་རེད་ཟེར་ན། གཙོ་བོ་དབྱིན་ཇི་བ་གི་རང་གི་དམིགས་ཡུལ་དེ་འགྲུབ་པའི་ཆེད་དང་། དགེ་འདུན་ཆོས་འཕེལ་ལ་ཁོ་རང་ཚོ་མི་དགའ་བ་ནས། དགེ་འདུན་ཆོས་འཕེལ་གི་ཅིག་བོད་གི་ས་ཆ་སོགས་ལ་ཡང་ས་རྟགས་བཞག་དེ་མོ་ཡིན་ན། གལ་ཏེ་དགེ་འདུན་ཆོས་འཕེལ་ལྟ་བུ་འདི་ཅིག་བོད་གི་ཅིག་མི་ཆེན་གལ་ཆེན། མི་གལ་ཆེན་དང་། ལྷག་ཏུ་སྡེ་པ་གཞུང་དང་ཅིག་འབྲེལ་བ་ཆགས་ནས། སྡེ་པ་གཞུང་ཡང་དགེ་འདུན་ཆོས་འཕེལ་གི་ཁ་ཉན་ནས་ཕན་ཚུན་འབྲེལ་བ་དམ་པོ་ལོག་སོང་ན། དབྱིན་ཇི་གིས་བོད་ལ་དབང་བསྒྱུར་བྱེད་དགོས་ན་ཡང་བྱེད་མི་ཐུབ་གི་བསམ་གྱི་དམིགས་ཡུལ་དེའི་སྟེང་ནས། ད་དེའི་འཕྲོ་ནས་དགེ་འདུན་ཆོས་འཕེལ་ལགས་རྩེ་ཞོལ་བཙོན་ཁང་གི་ནང་དུ་བཞུགས་ནས། ད་ཟླ་བ་ཁ་ཤས་སོང་བའི་རྗེས། ད་ཟླ་ཚིགས་དབང་དུ་བཏང་ན་ཕྱི་ལོ་1946ལོའི་བོད་ཟླ་11པའི་ཚེས་30ཐམ་པའི་ཉི་མ། ད་ཧོར་ཁང་བསོད་ནམས་དཔལ་འབར་གྱིས་དགེ་འདུན་ཆོས་འཕེལ་ལ་འཕྲིན་ཡིག་ཟིག་བཏང་བ་རེད། ད་འཕྲིན་ཡིག་འདི་ཅི་ཟིག་བཏང་བ་རེད་ཟེར་ན། ད་བོད་ཀྱི་རྒྱལ་རབས་དེབ་ཐེར་དཀར་པོ་འདི་ད་འཕྲོ་སྐྱོང་གནང་དགོས་པའི་སྐོར། ད་དེབ་ཐེར་དཀར་པོ་འདི་རྒྱུན་བསྐྱངས་ཏེ། ད་འདི་ཅིག་རྒྱུན་མཐུད་དུ་ཡག་ཧ་ཟིག་མཇུག་ཟིག་སྐྱོང་རྒྱུ་བོ། དེའི་ཕྱོགས་ལ་ད་ཧོར་ཁང་ཁོང་རང་གི་འཕྲིན་བསྐུར་བ་ཡིན། གསང་སྟབས་ཀྱི་འཕྲིན་བསྐུར་བ་ཡིན་ཟེར་ནས་དེ་འདྲ་གསུངས་ཡོད་པ་རེད། ད་དེའི་འཕྲིན་ལན་དུ་ཆི་ཟིག་གསུངས་ཡོད་ནི་རེད་ཟེར་ཏེ། དགེ་འདུན་ཆོས་འཕེལ་གྱིས་ཕྱིར་ར་ཧོར་ཁང་ང་དེའི་འཕྲིན་ཡིག་གི་ལན་བསྐུར་འོང་དུས། ཡིད་མུག་པའི་དུས་འདི་འདྲར་ཡང་། ཐོག་མའི་ཕུགས་བསམ་མ་བཏང་བར། ད་དགེ་ཆོས་ཀྱིས་ཧོར་ཁང་ལ་ཕྱིར་ར་དེ་འདྲ་གསུངས་པ་རེད། ཡིད་མུག་པའི་དུས་འདི་འདྲར་ཡང་། ཐོག་མའི་ཕུགས་བསམ་མ་བཏང་བར་ངོ་མཚར་ཆེ། རྒྱལ་རབས་འདི་ལ་བར་ཆད་ཅིག་འབྱུང་སྙམ་པ་དང་དང་པོ་ནས་བློ་ལ་ཡོད་ཀྱང་། བར་ཆད་འདི་ཙམ་ཧ་ཅང་ཐལ་ཆེ་བ་ལགས། ད་ཁོང་གི་རྒྱལ་རབས་དེབ་ཐེར་དཀར་པོ་རྩོམ་རྒྱུ་འདི་བར་ཆད་ཅིག་ཡོད་བསམ་ནས་ཁོ་དང་པོ་ནས་བསམ་མྱོང་བ། ཁོ་རྒྱ་གར་ནས་མར་ར་ཡོང་དུས་རྒྱ་བོད་བར་གསུམ་གྱི་ས་མཚམས་མ་ཐོན་དུས་འཕགས་པ་ཐུགས་རྗེ་ཆེན་པོ། དེ་ནས་ཞུམ་ནོ་དེ་ཁོའི་རྨི་ལམ་མ་རྨིས་ནས་ཁོ་ད་ཞུམ་པ་དང་བཅས་ཏེ་ཁྱོད་རྒྱལ་རབས་འདི་ལ་བར་ཆད་ཟིག་ཡོད་གི་ཟེར་ནས་ཁོ་སྐད་ཆ་དེ་འདྲ་བཤད་མྱོང་བ། དེ་བརྫིས་འདྲ་མོ་ཁུར་གི་དང་པོ་ནས་ཧོར་ཁང་ལ་དེའི་སྐད་ཆ་དེ་བཤད་མྱོང་བ་ཀ། དེ་ན་ཁོ་ཡང་དང་པོ་ནས་ད་འདི་ལ་བར་ཆད་ཟིག་ཡོད་ཀྱི་རེད་བསམ་ནས་བསམ་མྱོང་བ། ད་འདི་འདྲའི་བར་ཆད་ཚབས་ཆེན་ཟིག་ཧ་ཅང་ཐལ་ཆེ་བ་ལགས། འོན་ཀྱང་རྗེ་མི་ལ་རས་པས། བླ་མའི་གདམས་ངག་མི་ཟབ་ན། བདུད་ཀྱི་བར་ཆད་ཅི་ལ་འོང་། གསུངས་པ་ལྟར་ལགས། བཙན་པོ་རྣམས་ལ་འགོ་བའི་ལྷ་ཞིག་དང་ལྷ་དེ་ཚོ་ལ་ནུས་པ་ཞིག་ཡོད་ན། ད་དུང་ཡང་རྒྱལ་རབས་འདི་འགྲུབ་པའི་རེ་བ་ཙམ་ཡོད། དེ་མིན་ཁོ་བོ་ལ་ནི་སྐྱོབ་མཁན་སུ་ཡང་མེད། ཁ་སང་ཞུ་བ་ལེན་སྐབས་ཀྱང་ཁོ་བོས་བོད་ལ་སེམས་ནག་བྱས་མེད་པའི་རྒྱུ་མཚན་དུ་རྒྱལ་རབས་འདི་འདྲ་ཡོད་ཚུལ་ཞུས་པར། ཁོང་རྣམས་ཀྱིས་ཀྱང་ཚིག་ལ་སྒྲོ་བཏགས་ཏེ། རྒྱལ་རབས་འདི་འདྲས་བོད་ལ་ཕན་པ་འབྱུང་བ་དང་། བློ་མདའ་རབ་དགའ་ལ་འཆར་ཅན་གྱི་ཡིག་འབྲུར་བྱས་པ་འདི་ཚབས་གང་ཆེ་ཞེས་ལག་གཉིས་གོ་ལྡོག་ནས་བཙན་པོའི་ཧམ་པ་ཤོད་ཀྱིན་འདུག་ད་ཁོ་ཁ་སང་སྡེ་པ་གཞུང་གིས་ཁོ་དྲི་བ་བཀོད་དུས་ཁོས་ད་ཁོ་བོད་ལ་བསམ་པ་དཀར་བོ་ཡིན། བདེན་དཔང་ང་རྒྱལ་རབས་འདི་ཡོད་ཟེར་ནས་སྐད་ཆ་བཤད། ད་ཁྱོད་རྒྱལ་རབས་འདི་གིས་བོད་ལ་ཆི་ཟིག་ཕན་ཐོགས་ནི་རེད། ཅང་ཕན་ཐོགས་ནི་མ་རེད། དེ་མིན་ཁྱོད་ནག་ཉེས་བློ་མདའ་རབ་དགའ་ལ་ཁྱོད་འཆར་ཡན་གྱི་རི་མོ་བྲིས་ནས། ད་སྒོ་བྱང་བྲིས་ནོ། དེ་ཚོ་གི་ནག་ཉེས་གི་ཆེ་གི་ཟེར་ནས་ཁོ་ལག་གཉིས་གོ་ལྡོག་གི་སྐད་ཆ་བཤད་གི། ད་དུང་མུ་མཐུད་དུ་ཁ་སང་ནས་མོ་སོང་། རང་རེའི་རྒྱལ་རབས་རྩོམ་འཕྲོ་ཅན། རང་རེའི་རྒྱལ་རབས་རྩོམ་འཕྲོ་ཅན་འདི་ཙམ་ལུས་པ་བྱུང་ན་ཡང་། ད་ལན་གྱི་ཁོ་བོའི་ནག་ཉེས་ཆེ་ཆུང་ཅི་འདྲ་ཡིན། བོད་ཀྱི་ཤེས་ལྡན་ཡོངས་ཀྱི་མདུན་དུ་མ་འོངས་པ་ན་ཐག་ཆོད་པ་ཞིག་འོང་ངེས་ཡིན། ད་ཁོའི་རྒྱལ་རབས་དེབ་ཐེར་དཀར་བོ་འདི་ད་སྔ་བྲིས་ཡོད་ནས་འདིའི་རྩོམ་འཕྲོ་ཙམ་ཟིག་ལུས་ཡོད་པ་འདི་ཁིག་གི་ཡང་། ད་ལྟ་དགེ་འདུན་ཆོས་འཕེལ་ཁོ་ལ་ནག་ཉེས་ཡོད་མེད་དུ། མ་འོངས་བོད་ཀྱི་ཤེས་ལྡན་པ་ཚང་མས་སྔར་ནས་ཐག་ཆོད་ནི་ཟིག་ཡོང་ནི་རེད། ད་དེ་དངོས་གནས་རེད། ད་སྐུ་བོ་ཆེ་གི་དགེ་འདུན་ཆོས་འཕེལ་གྱི་རྒྱལ་རབས་དེབ་ཐེར་དཀར་བོ་ལྟ་བུ་ཀློག་བཞག་ན། དགེ་འདུན་ཆོས་འཕེལ་དངོས་གནས་ད་ལྷག་བསམ་རྣམ་དག་རིགས་ཞེན་ཅན། དམིགས་བསལ་གྱི་ཅིག་རིགས་ཞེན་ཡོད་པ། ལ་རྒྱ་ཡོད་པ། དེ་འདྲ་ཞིག་རེད་བསམ་རྒྱུ་གསལ་རོ་གསལ་རྐྱང་ཧ་གོ་གི་རེད། དེ་དུས་སྙིང་དེ་ལས་ཚིམ་པ་ཞིག་དང་། བློ་ཁ་དེ་ལས་ཁེངས་པ་ཞིག་འོང་རྒྱུ་མེད། གལ་སྲིད་ཁོ་བོ་ཡུལ་འདིར་དམིགས་མེད་དུ་བྱས་པའམ། ཡང་ན་རྒྱལ་རབས་ཀྱི་ས་བོན་ཟིན་བྲིས་རྣམས་མེད་པར་བྱས་ན། མང་གྲོང་བར་གྱི་རྒྱལ་རབས་གང་ཡོད་གྲུབ་ཟིན་པའི་ཚིག་མཚམས་གང་ཡིན་གྱི་མཐའ་རུ། ད་དེ་རེད། ད་གལ་ཏེ་ཁོ་དམིགས་མེད་དུ་བྱས་སྐུ་འདྲ་འདས་སོང་ན། ཁོང་བཙོན་ཁང་གི་ནང་ནས་སྐུ་འདྲ་འདས་སོང་ན། ཡང་ན་གོ་སྐབས་མ་འདུས་ན་ཡང་ན་རྒྱལ་རབས་དེབ་ཐེར་གི་རྩོམ། རྒྱལ་རབས་དེབ་ཐེར་དཀར་པོ་ད་རྩོམ་འབྲི་བྱེད་ཀྱི་གི་རྒྱུ་ཆ། ད་ཁོ་རྒྱ་གར་ལ་སོགས་པའི་རྒྱལ་ཁབ་ཕྱི་ནང་ང་སོང་འཚོལ་བསྡུ་བྱས་ནམ། གལ་ཏེ་བོར་བརླག་འདྲ་བྱུང་སོང་ཡོད་ན། ད་རྒྱལ་རབས་དེབ་ཐེར་དཀར་པོ་རྩོམ་ཐུབ་ནི་མ་རེད། མ་ཐུབ་ན་ད་ཁོང་གིས་གང་བྲིས་ཡོད་ཟེར་ན། ད་སྔ་མང་ཀྲུང་བར་གྱི་རྒྱལ་རབས་གང་བོ་གྲུབ་ཟིན་པའི་མང་ཀྲུང་ཡན་ཆོད་ཀྱི་རྒྱལ་རབས་ད་ག་ལ་གང་འཚམ་ཅིག་ཁོང་གིས་བྲིས་ཚར་བ་རེད། ད་འུ་ཅག་དེབ་དཀར་གི་ནང་ཡོད་རྒྱུ་ད་རེད། དེའི་ཚིག་མཚམས་སུ། དེའི་མཐའ་ཁ་ལ། ད་རྒྱལ་རབས་དེབ་ཐེར་དཀར་པོ་གི་མང་ཀྲུང་གི་རྒྱལ་རབས་གྲུབ་ཟིན་པ་དེའི་རྗེས་སུ་ད་ཆི་བྲི་དགོས་གི་ཟེར་ན། རང་སྡེའི་རིགས་ལ་ཞེན་པ་དཀར་པོའི་མདངས། རང་བྱུང་སྙིང་གི་དབུས་ན་གནས་པ་འདིས། རང་ཡུལ་ཁ་བ་ཅན་གྱི་རྗེ་འབངས་ལ། རང་གི་ནུས་པའི་སྲི་ཞུ་ཅུང་ཙམ་བསྒྲུབས། རྒྱལ་རབས་རྩོམ་འཕྲོ་ཅན་དེ་རེ་ཞིག་རྫོགས་སོ་ཞེས་བྲིས་ལ། འོ་ད་དེ་རེད། ད་གོང་གི་དེབ་དཀར་འདི་རྩོམ་འཕྲོ་ལུས་སོང་ན། ད་རང་སྡེའི་རིགས་ལ་ཞེན་པ་དཀར་པོའི་མདངས། རང་བྱུང་སྙིང་གི་དབུས་ན་གནས། རང་བྱུང་སྙིང་གི་དབུས་ན་གནས་ཡོད་པའི་རྒྱུ་མཚན་གྱིས་ཁོས་རང་ཡུལ་ཁ་བ་ཅན་གྱི་རྗེ་འབངས་ད་རང་གི་ནུས་ཚོད་ཀྱི་སྲི་ཞུ་ཅུང་ཙམ་ཟིག་བསྒྲུབས་ནི་ཡིན་ཚུལ་དེ་བཟོ་བཞག་སྲི་ཞུ་གང་བསྒྲུབས་པ་རེད། རིན་ཐང་གཞལ་དུ་མེད་པའི་རྒྱལ་རབས་དེབ་ཐེར་དཀར་པོ་འདི་ཕར་རེད། འདིས་མཚོན་པའི་ད་དགེ་འདུན་ཆོས་འཕེལ་གྱི་གསུང་རྩོམ་དེ་དག་དགེ་འདུན་ཆོས་འཕེལ་རྒྱལ་ཁབ་ཕྱི་ནང་ལ་འོ་ཁུར་བོ་རི་ལས་ལྕི་བ་ཟིག་ཁུར་ནས་རྐང་པ་བརྒྱབ་སྟེ་བྱོན་ནས་དཀའ་ཚེགས་ངང་དུ་བོད་ཁ་བ་ཅན་ལ་བཞག་པའི་སྲི་ཞུ་རེད། དེ་ན་རང་གི་ནུས་པའི་སྲི་ཞུ་ཅུང་ཙམ་བསྒྲུབས་ཞེས། མཇུག་དེ་ན་རྒྱལ་རབས་རྩོམ་འཕྲོ་ཅན་དེ་རེ་ཞིག་རྫོགས་སོ་ཟེར། ད་དེབ་ཐེར་དཀར་པོ་རྩོམ་འཕྲོ་ལུས་སོང་བ་རེད། དངོས་གནས་དྲང་ནས་ད་ཧ་ཅང་གྱོང་གུད་ཆེན་པོ་དེ་རེད། མ་ཡིན་ན་གལ་ཏེ་དགེ་འདུན་ཆོས་འཕེལ་གྱི་རྒྱལ་རབས་དེབ་ཐེར་དཀར་པོ་དེ་མཇུག་ལེགས་པར་གྲུབ་བཞག་པ་གྱི་དབང་དུ་བཏང་ན། བོད་སིལ་བུ་དང་བཅས་པའི་སྐབས། མ་ཟད། དེ་ནས་རྒྱལ་དབང་རིམ་བྱོན་ལ་སོགས་པའི་སྐབས་ཀྱི་ལོ་རྒྱུས་དང་བཅས་པ་ཡོད་གྲུབ་པ་དང་། ཡོད་ཤས་ཆེ་བ། དེ་ཡང་རང་ཕྱོགས་སྙོབ་ཙམ་ཟིག་མ་ཡིན་པར། རིན་ཐང་གཞལ་དུ་མེད་པ་དངོས་བདེན་འཚོལ་གྱི་ལོ་རྒྱུས་རིན་ཐང་ལྡན་པ་ཟིག་ཡོད་ཀྱི་རེད། ཡིན་ན་ཡང་དེ་ཚོ་དབྱིན་ཇིའི་གཡོ་སྒྱུ་དང་བཀའ་ཤག་གི་བླུན་རྨོངས་དང་ཕྲག་དོག་གི་དབང་གིས་ད་མེད་སོང་བ་རེད། ཞེས་བྲིས་ལ། མཇུག་ཏུ་ཁོ་བོ་བར་ཆད་ཀྱི་དབང་དུ་གྱུར་ཚུལ་སོགས་གཞན་ལ་ཕོག་ཐུག་མེད་པ་ཞིག་སྐུ་ཉིད་ཀྱིས་མཛད་དེ་དེ་རེད། ད་ཁ་ཚ་གི་རྒྱན་འདི། ད་ཁོ་འདི་འདྲའི་བཙོན་ཁང་ང་བཟུང་ནས་ནག་ཉེས་ཡོང་ནོ་འདི་ཅིག་སྡེ་བ་གཞུང་རེད་ཟེར་རྒྱུ་འདྲ་འདྲ་དེ་འདྲ་ཁྱེད་ཅག་གིས་སྐད་ཆ་མ་བཤད་མ་གཏོགས་ང་ཚོ་ཚང་མ་མཐུན་པོ་མི་ཡོང་རྐྱེན་ལོག་འགྱོ་ནི་རེད། འགལ་བ་ཆགས་རྐྱེན་གི་ལོག་ནི་རེད། ཁྱེད་ཚོ་འདི་སྡེ་བ་གཞུང་མ་རེད། སྡེ་བ་གཞུང་གི་ནང་གི་མི་ངན་ཁ་ཤས་རེ་གི་གཡོ་སྒྱུ་རེད་མ་གཏོགས་སྡེ་བ་གཞུང་མ་རེད་ཟེར་ནས་དེ་འདྲའི་སྐད་ཆ་ཤོད་ཟེར་ནས་ཁ་སང་གི་དེ་འདྲ་རག་ར་ལ་སོགས་པའི་སློབ་གྲོགས་ཚོ་ལ་དེ་འདྲའི་ཁ་བརྡ་བཤད་ཡོད་ག། དགེ་འདུན་ཆོས་འཕེལ་བཙོན་ལས་གྲོལ་རྗེས་ཀྱང་འཁོན་སེམས་དང་དེ་འདྲ་གང་ཡང་མ། ཧ་ཅང་ཐུགས་སྐྱོ་བའི་རྣམ་པ་ཡོད་ཀྱི་མ་གཏོགས་འཁོན་སེམས་དང་སྡང་སེམས་གང་ཡང་ཁིར་ཚང་གི་ཐུགས་རྒྱུད་ན་མེད་པ་ལྟ་བུ་དེ་འདྲ་ཡིན་ནི་རེད། དེ་མོ་གསུངས་པ་རེད། ད་དུང་མུ་མཐུད་དེ། བསམ་ཡས་དང་སྐར་ཆུང་གི་རྡོ་རིང་གཉིས་ཀ་འཁོད། སྐར་ཆུང་གི་ཡི་གེ་ལ་བཤད་པ་ཞིག་ཀྱང་མཛད་དེ་མཇུག་རྫོགས་པར་བྱེད་དགོས། དེ་ཡང་སྐར་ཆུང་གི་རྡོ་རིང་ཡི་གེ་འདི་ལ་བརྟེན་ཏེ་རྒྱལ་རབས་ཀྱི་ནོར་བ་མང་ཙམ་ཞིག་སངས་རྒྱུ་ཡོད། རྒྱལ་རབས་འདི་སྐུ་ཉིད་ཀྱིས་སྐྱོང་ཐུབ་པའི་རྟེན་འབྱུང་དགེ་མཚན་ཐོག་མ་ཉིད་ནས་གཞན་དང་མི་འདྲ་བར་བཟང་ཞིང་ཟེར། ད་ཁོང་གི་རྒྱལ་རབས་དེབ་ཐེར་དཀར་པོ་འདི་ཅིག་བདག་ཡག་པོ་ཟིག་རྒྱག་རྒྱུ་ད་ཧོར་ཁང་བསོད་ནམས་དཔལ་འབར་ཁྱེད་ལ་ཅིག་འདི་བདག་ཡག་པོ་ཟིག་རྒྱག་རྒྱུ་རྟེན་འབྱུང་གི་དགེ་མཚན་ཐོག་མ་ཉིད་ནས་ཡོད། ད་ཁོ་རྟེན་འབྲེལ་ཡོད། འདི་གར་ཡང་སྐུ་ཉིད་དང་འབྲེལ་བའི་རྨི་ལྟས། ད་ཁོ་བཙོན་ཁང་ནང་ན་ཡོད་དུས་ཡང་ཧོར་ཁང་དང་འབྲེལ་ནི་གི་ཁོ་རྨི་ལམ་ཤིན་ཏུ་ལེགས་པ་ཞིག་དང་སྐྱེས་མ་གཅིག་དེ་གཉིས་བྱུང་། ཁོ་རྨི་ལམ་ཡག་པོ་ཞིག་དང་རྨི་ལམ་འབྲིང་འབྲིང་ཟིག་གཉིས་དེ་ནས་རྨིས་ཐལ། རྒྱལ་རབས་དེ་ལ་རོགས་རམ་ཐུབ་ན་ཕྲན་ལ་རོགས་རམ་ཅི་ཡང་མི་དགོས། ད་ཁོ་བཙོན་ཁང་ན་ཡོད་དུས་ད། ཁོ་ཅང་རོགས་རམ་མ་ཐང་ན་དྲག་གི། ཁོའི་རྒྱལ་རབས་རྩོམ་འཕྲོ་ཅན་འདི་ལ་རོགས་རམ་ཟིག་ཐུབ་ན། ཁོ་བོ་ལ་རོགས་རམ་ཅི་ཡང་མི་དགོས། རེ་ཞིག་བར་ངོ་གནོང་དང་དོགས་པའི་ངང་ནས་རེ་བ་དགོས་པ་འདི་ལྟར་ལེགས་མོད། ད་དེ་རིང་ཁ་སང་གི་གནས་སྐབས་ལྟ་བུ་ལ་མཚོན་ན་རྒྱལ་རབས་དེབ་ཐེར་དཀར་པོ་འདི་ངོ་གནོང་དང་དོགས་པ་དང་བཅས་ཏེ་སྐོང་དགོས་པའི་དུས་ཚོད་ཅིག་རེད་ཨ། འོན་ཀྱང་མ་འོངས་པ་ན་ངོ་སོ་དང་བཅས་བསྟན་ཆོག་པའི་དུས་ཤིག་འབྱུང་ངེས་པ་ལགས། ཁོའི་རྒྱལ་རབས་དེབ་ཐེར་དཀར་པོ་འདི་སྤོབས་པ་དང་བཅས་ཏེ་ངོ་སོ་དང་བཅས་ཏེ་བོད་གངས་ཅན་གྱི་མང་ཚོགས་རྣམ་པ་ལ་སྟོན་རྒྱུ་ཟིག་རང་རང་གི་སྤོབས་པ་དང་བཅས་ངོ་སོ་དང་བཅས་ནས་སྟོན་ཆོག་པའི་དུས་སྐབས་ཡོང་རྒྱུ་ཡོད། ཁོ་བོའི་སེམས་ལ་སྐུ་ཉིད་ཀྱང་སྒྱིད་ལུག་དང་ཡི་མུག་གི་ངང་དུ་རྒྱལ་རབས་སོགས་བརྗེད་ནས་ཡོད་ངེས་སྙམ་ཡང་། ཁོས་བསམ་ན། ད་མཚམས་ཧོར་ཁང་ཁྱེད་ཀྱང་སྒྱིད་ལུག་དང་ཡི་མུག་གི་ངང་ན་ད་ཁོ་བཙོན་ཁང་བཟུང་། རྒྱལ་རབས་ཀྱི་རྩོམ་འཕྲོ་དཔེ་ཆ་ཚང་མ་བརླག་སོང་སྟེ་ཡི་མུག་དང་སྒྱིད་ལུག་གི་ངང་ན། ད་ཅང་ རྒྱལ་རབས་རྩོམ་རྒྱུ་སོགས་བརྗེད་སོང་ཡོད་ཀྱི་རེད་ཁོ་བསམ་མ་ད་ཟེར། དེབ་ཐེར་དཀར་པོ་རྩོམ་རྒྱུ་བརྗེད་ནས་ཡོད་ཡིན། དེ་འདྲ་ཡང་མ་གནང་བ་ཤིན་ཏུ་ངོ་མཚར་ཆེའོ། ད་ཁྱོད་དེ་ཡང་ད་རུང་འདི་འདྲའི་གི་གནས་སྐབས་ལའང་རྒྱལ་རབས་དེབ་ཐེར་དཀར་པོ་རྩོམ་འཕྲོ་བརྗེད་མེད་ཀྱིན་དུ་ཁྱོད་ཤིན་ཏུ་ངོ་མཚར་ཆེ་གི་ཟེར་ནས་དགེ་འདུན་ཆོས་འཕེལ་གྱིས་ཡར་ཧོར་ཁང་འཕྲིན་དེ་འདྲ་བསྐུར་བ། ད་དུང་དེ་མཇུག་ཏུ་ན། རོ་དང་མཚུངས་པའི་ལུས་པོ་འདི། ག་དུས་ཤི་ཡང་མི་འགྱོད་དེ། གསེར་དང་མཚུངས་པའི་རྣམ་དཔྱོད་དག། མཉམ་དུ་ཤི་ན་ཤིན་ཏུ་ཕངས། དོ་གསུངས་པ་རེད། ད་ཁོ་ད་ཚོད་བཙོན་ཁང་གི་ནང་ནས་རྡུང་རྡེག་དང་ལྟོགས་སྐོམ་ལ་སོགས་པ་མྱོང་ནས་ད་ལུས་པོ་རོ་དང་མཚུངས་པ་ལྟ་བུ་རེད། འདི་ད་བཙོན་ཁང་གི་ནང་ནས་ཤི་ན་མི་ཚ་ཟིག་ཤི་ན་ག་དུས་ཤི་ཡང་ཁོ་འགྱོད་པ་སྤུ་རྩེ་འདྲ་ཟིག་མེད། ཁོ་བོད་གངས་ཅན་གྱི་ཆེད་དུ་ལྷག་བསམ་རྣམ་དག་གི་བྱ་བ་གཙང་མ་བསྒྲུབས་ནས་ཁོ་དགེ་འདུན་ཆོས་འཕེལ་ཤི་སོང་ནའང་རྗེས་ཤུལ་གཙང་མ་གཙང་རྐྱང་ཡིན། དེ་ན་ག་དུས་ཤི་ཡང་མི་འགྱོད་དེ། འོན་ཀྱང་གསེར་དང་མཚུངས་པའི་རྣམ་དཔྱོད་དག། མཉམ་དུ་ཤི་ན་ཤིན་ཏུ་ཕངས། ཁོའི་ནང་གསེར་དང་མཚུངས་པའི་རིན་ཐང་བྲལ་བའི་ཤེས་བྱ་མང་པོ་ཡོད་ནི་རེད། གསེར་དང་མཚུངས་པའི་རྣམ་དཔྱོད་འདི་ཚོ་ད་ཁོ་ལུས་པོ་དང་མཉམ་དུ་ཤི་སོང་ན་ཤིན་ཏུ་ནས་ཀྱང་ཕངས་དགོས་པ་ཟིག་རེད་གསུངས། ད་དུང་མཇུག་མཐར་དེས་ན་ཡི་མུག་སྒྱིད་ལུག་དང་། ཞེན་པའི་སྐྱོན་གྱིས་མ་ནོན་པར། ཁྱོད་ཀྱིས་འབད་པའི་དགེ་བ་དེས། མངའ་བདག་རྒྱལ་པོ་མཉེས་གྱུར་ཅིག། ད་དེ་ན་ཁྱོད་ཡི་མུག་དང་སྒྱིད་ལུག་ཞེན་པ་གི་སྐྱོན་གྱིས་མ་གོས་ནི། ཁྱོད་འབད་བརྩོན་བྱས་ནས་རྒྱལ་རབས་དེབ་ཐེར་དཀར་པོ་ལ་ཞབས་ཕྱི་བསྒྲུབས་ནོ་དེའི་དགེ་བ་དག་མངའ་བདག་རྒྱལ་པོ་བོད་གངས་ཅན་གྱི་རྒྱལ་རབས་རིམ་བྱོན་ཐམས་ཅད་པོ་མཉེས་གྱུར་ཅིག། བཀྲ་ཤིས། འོ་ད་དེ་ཟེར་ནས་དགེ་འདུན་ཆོས་འཕེལ་གྱི་འཕྲིན་ལན་ཧོར་ཁང་ལ་བསྐུར་ནོ་དེ་རེད། ད་དེ་བྲིས་ནས་ཁོ་ལ་བསྐུར་ཡོད་གི་ཟེར་ནས་ཧོར་ཁང་ཚང་གིས་དེ་འདྲ་གསུངས་ཡོད་རེད། ད་སྐབས་དེ་དུས་བསམ་བློ་བཏང་ན་དགེ་འདུན་ཆོས་འཕེལ་བཙོན་ཁང་ནང་ན་མུན་ནག་བཙོན་ཁང་ནང་ན་ད་ཉེས་མེད་ཀྱི་གཅར་རྡུང་ལྟོགས་སྐོམ་ལ་སོགས་པ་སྡུག་བསྔལ་ཚད་མེད་པ་མྱོང་བཞིན་པའི་སྐབས་ན་ཡང་རང་སྡེ་རིགས་ལ་ཞེན་པ་དཀར་པོ་དང་རང་བྱུང་སྙིང་གི་དབུས་ན་གནས་པ་འདིས། རང་ཡུལ་ཁ་བ་ཅན་གྱི་རྗེ་འབངས་ལ། རང་གི་ནུས་པའི་སྲི་ཞུ་ཅུང་ཙམ་སྒྲུབ་ཟེར་ཡ་དང་། རོ་དང་མཚུངས་པའི་ལུས་པོ་འདི། ག་དུས་ཤི་ཡང་མི་འགྱོད་དེ། གསེར་དང་མཚུངས་པའི་རྣམ་དཔྱོད་དག། མཉམ་དུ་ཤི་ན་ཤིན་ཏུ་ཕངས་ཟེར་ནས། དེ་འདྲ་གི་སྤོབས་པ་མ་ཞུམ་པའི་གསུང་། རིགས་ཞེན་མ་ཉམས་པའི་གསུང་། ད་དུང་རྣམ་དཔྱོད་ཀྱི་རིན་ཐང་དེ་ཚོ་མ་ཉམས་པའི་དེ་འདྲ་གི་གསུང་རིན་ཐང་ཅན་དེ་འདྲ་ཡང་བསྐུར་ཡོད་པ་རེད། ད་དུང་ཧོར་ཁང་གིས་དགེ་འདུན་ཆོས་འཕེལ་ལ་ཉིན་གཅིག་ཡང་འཕྲིན་བསྐུར་ནས་ད་ཁྱེད་ཁམས་བདེ་མི་བདེ་དང་དེ་འདྲ་གི་ཁམས་བདེ་མི་བདེ་དེ་འདྲ་དྲི་ནི་གི་འཕྲིན་ཟིག་ད་ཁམས་བདེ་ཞུ་ཡ་གི་འཕྲིན་ཟིག་དང་གསོལ་ཇ་དེ་འདྲ་ཉུང་ཙམ་བསྐུར་བ་ཡིན། ད་དེའི་ལན་དུ་དགེ་འདུན་ཆོས་འཕེལ་གིས་ཡང་ད་ཧ་ལས་པ་སྙན་རྩོམ་ཡག་པོ་ཟིག་བྲིས་ཡོད་ནི་རེད། འདི་ན་སུ་དང་གང་གིས་མི་ཤེས་པའི། གཡུང་དྲུང་ལྷ་ཡི་རྨུ་ཐག་རིང་མོ་འདིས། མཐའ་མེད་ཆོས་དབྱིངས་རིག་པའི་དབྱིངས་སུ་བཏེགས། རིག་པའི་བུ་ཆུང་ལུས་ཀྱི་ནང་དུ་བཏེགས་ཟེར་ཡ་གི། ད་དེ་ཚར་ནི་མ་རེད། ད་ནི་ཤོ་ལོ་ཀ་མང་པོ་ཟིག་དེའི་མགོ་དེ་ན་ཆི་གསུངས་ནི་རེད་ཟེར་དུས། ད་དེ་འཕྲིན་ལན་སུ་ར་དགེ་འདུན་ཆོས་འཕེལ་ལ་བསྐུར་ནི་རེད་མོ། ཁྱིའི་ལོ་ལ་བཙན་པོ་སྐྱིད་ར་ས་ཐང་གི་ཕྱག་བར་ན་བཞུགས་དུས་བཀའ་སྩལ་བའི་གཙུག་གི་ཡི་གེ་ཟེར་ནས་ཁིར་ཚང་གི་མྱིང་དེ་འདྲ་བཏགས་པ་རེད། ད་ལྟ་ཁིར་ཚང་གི་ཞེ་མཚར་གི་ཚུལ་དུ་གསུངས་པ་རེད། ཁོང་བཙན་པོ་འདི་སྐྱི་གཡའ་བ་འདི་འདི་ན་ཡོད་ཟེར། ད་ཁྲིམས་ཁང་གི་ནང་ན་ཡོད་ནི་རེད་ཟེར་རྒྱུ། དེ་ད་མཚོན་གྱི་ལ་ཁྱིའི་ལོ་ལ་བཙན་པོ་སྐྱིད་ར་ས་ཐང་གི་ཕྱག་བར་ན་བཞུགས་དུས། བཀའ་སྩལ་བའི་གཙུག་གི་ཡི་གེ་ཟེར་ནས། ད་ཅིག་ཅིག་གིས་བཙན་པོའི་རྒྱལ་རབས་དང་དེ་མོ་ཡིག་རྙིང་གི་ནང་ན་ཅིག་རྒྱལ་པོའི་བཀའི་གཙུག་ཡིག་བཀའ་སྩལ་བའི་གཙུག་གི་ཡི་གེ་ཟེར་གྱི་དེ་མོ་ཡོད་ཀ། དང་པོ་ཡིག་ཆ་འདྲ་དེ་མོ་གི་ནང་ན་དེ་དཔེ་བླངས་ནས་ཁིར་ཚང་ག་ཞེ་མཚར་གི་ཚུལ་དུ་གསུངས་འདུག་དེའི་སྔ་མ་ཐ་ར། ད་གི་དེ་རྩོམ་འདི་ཡོད་ནི་རེད། འདི་ན། གཡུང་དྲུང་ལྷ་ཡི་རྨུ་ཐག་རིང་མོ་འདིས། མཐའ་མེད་ཆོས་དབྱིངས་རིག་པའི་དབྱིངས་སུ་བཏེགས། རིག་པའི་བུ་ཆུང་ལུས་ཀྱི་ནང་དུ་བཏེགས། ལས་ཀྱི་ཐོ་ཡོར་ཟས་དང་སྐོམ་ལ་བཏགས། ཟས་དང་སྐོམ་ནི་ཕྱི་རོལ་རྐྱེན་ལ་བཏགས། དེ་ལྟར་ཐག་པ་གཅིག་ལ་གཅིག་མཐུད་པས། གཅོད་པའི་ས་མཚམས་གཞན་ནི་ཡོད་མ་ཡིན། ས་མཚམས་གཅིག་ནི་ཀུན་གྱིས་མི་འདོད་པ། ལུས་སེམས་འབྲེལ་ཐག་ཆོད་པའི་འཆི་བ་ཉིད། ས་མཚམས་གཅིག་ནི་ཀུན་གྱིས་མི་ཤེས་པ། ཐག་པ་རུ་ནི་དབྱིངས་རིག་འདྲེས་པ་ཉིད། སེམས་དེ་མཐའ་དང་བྲལ་བའི་ལྷ་མོ་སྟེ། ལྷ་མོའི་ཕ་ཡུལ་འཇིག་རྟེན་འདི་མིན་མོད། སེམས་ཀྱི་ལྷ་མོའི་ཞབས་ཀྱི་མཐེ་ཆུང་གཅིག་སྐུད་པའི་ལུས་པོ་འདི་ལ་དམ་དུ་བཏགས། དེ་ནས་སྐུད་པ་འདི་ཉིད་ཆད་ཀྱི་བར། ལུས་ཀྱིས་གང་མྱོང་སེམས་ཀྱིས་མྱོང་བར་སྣང་། མཐེ་ཆུང་བསྡམས་པའི་ལྷ་མོ་འཆིང་བར་སྣང་། མཐེ་ཆུང་ན་བའི་ལྷ་མོ་ན་བར་སྣང་། མཐེ་ཆུང་འདི་ལ་ཕན་གནོད་གང་བྱས་པའི། ལྷ་མོ་དེ་ལ་བདེ་སྡུག་མྱོང་བར་སྣང་། ཐག་པ་འདི་དེ་ཆད་ན་ལེགས་མོད་ཀྱང་། ཐག་པ་ཆད་པར་འཇིག་རྟེན་ཐམས་ཅད་སྐྲག། ཐག་པས་འབྲེལ་བའི་ཐབས་ལ་འབད་པ་ན། ཐག་པའི་སྣེ་ཀུན་ཚེར་མས་བྲིས་པར་མཐོང་། ཚེར་མའི་རྩེ་མོ་རེ་རེ་འགོག་སླད་དུ། ཤེས་རིག་ལས་ཀྱི་རྣམ་གྲངས་རེ་རེ་ལ། དེས་ན་ཚེར་མ་འགོག་པའི་ཕྲ་ལས་འདི། མ་ཤེས་བར་དུ་འབྲེལ་བའི་བྱེད་པར་ཟད། ཟེར། ད་དུང་དེའི་མཇུག་མཐར་ཧ་ཅང་མང་པོ། དེས་ན་ཚེར་མ་འགོག་པའི་ཕྲ་ལས་འདི། མ་ཤེས་བར་དུ་འབྲེལ་བའི་བྱེད་པར་ཟད། ཚད་མེད་སྤང་དུ་མེད་པའི་འབྲེལ་བ་འདི། ཀུན་གྱིས་སྐྱེ་བ་བླངས་པའི་དོན་གོར་ན། མཁའ་དང་མཉམ་པའི་སེམས་ཀྱི་ཆ་ཤས་གཅིག། ཤ་ཁྲག་ལས་ཀྱི་འདམ་དུ་ཚུད་པ་ན། ཚ་གྲང་བཀྲེས་སྐོམ་རེ་དོགས་འཇིགས་སྐྲག་གི། སྡུག་བསྔལ་འདི་ལ་ཟད་མཐའ་མེད་པ་ཉིད། འོན་ཀྱང་འབད་པ་བརྒྱ་ཡིས་བསྒྲུབས་གྲུབ་པའི། ཤེས་རིག་དཔལ་གྱིས་སྤྲས་པའི་ལུས་པོ་འདི། ཆོས་ཉིད་གནམ་གྱི་རྒྱལ་མོའི་བཀའ་ལུང་བཞིན། ས་སྟེང་འདིར་ལོ་ཞིག་བཏོད་པར་ཟད། མགུར་འདི་སྐད་ཅེས་བླངས་སོ་ཟེར། ད་ལྟ་ཟིག་ད་དགེ་འདུན་ཆོས་འཕེལ་གྱིས་དེ་འདྲ་གི་མགུར་གླུ་ཟིག་བླངས་ནས་ད་ཧོར་ཁང་ལ་འཕྲིན་ལན་བསྐུར་བ་རེད། ད་ཁོའི་སེམས་འདི་ཆོ་འཕྲུལ་ལྷ་མོ་ཆོ་འཕྲུལ་ལྟ་བུ་ཟིག་རེད། ད་ཁོའི་མཐེ་མོ་མཛུབ་ཡི་མཐེ་མོ་ན་ན་ལྷ་མོ་ན་སྣང་སྐྱེས་ནས་ཟེར་ནས་སེམས་ལ་དཔེ་བཞག་སེམས་འདི་ལྷ་མོ་ཟིག་གི་གཟུགས་སུ་བཀོད་ནས། ད་ཧ་ལས་པར་རྫོགས་ཆེན་གྱི་ལྟ་བ་ཟབ་མོ་ཟིག་དང་ཉམས་ལེན་ཟབ་མོ་ཟིག་བརྒྱབ་ནས་བཞག་ག་དེ་འདྲ་གི་འཕྲིན་ལན་ཡང་བཏང་བ་རེད། ད་དེ་ལ་སོགས་པ་བྱས་ནས། ད་མཁས་དབང་དམ་པ་མཆོག་ད་ཟླ་བ་8་ཡར་མར་ཟིག་ལ་སྣང་རྩེ་ཤག་གི་བཙོན་ཁང་གི་ནང་ནས་བཞུགས་པ་རེད། ད་ངས་འདི་ནས་པར་རིས་ཟིག་བཏང་བ་དེ་དེ་བཏང་ཡོད་པ་དེ་ད་དགེ་འདུན་ཆོས་འཕེལ་གི་ཁྲིམས་ཁང་ནས་འཕྲིན་ཡིག་བསྐུར་དགོས་ད་ནི་ཚོ་ཧོར་ཁང་བསོད་ནམས་དཔལ་འབར་ལགས་ཀྱིས་ད་ལྟ་ཀློག་བྱེད་གོ་ནོ་དེའི་རྣམ་པ་ཟིག་མཚོན་གྱི་ན་བྲིས་བཞག་ནས་དེ་འདྲ་ལ་རི་མོ་ཟིག་རེད། ད་དེ་ནས་ད། ད་ཟླ་8་ཡར་མར་ཟིག་བཙོན་ཁང་གི་ནང་ནས་བཞུགས་ནས། ད་གི་ད་ཕྱི་ལོ་1947། མེ་མོ་ཕག་གི་ལོ་གནམ་ལོ་གསར་དུ་ཚེས་པའི་ཆོ་འཕྲུལ་ཟླ་བ་དང་པོའི་ནང་ང་། ད་ལྷ་ལྡན་སྨོན་ལམ་ཆེན་མོ་འཚོགས་རྒྱུ། དེ་ད་གཏན་འཁེལ་བྱས། ད་ལྷ་ལྡན་སྨོན་ལམ་ཆེན་མོ་འཚོགས་དུས། སྔ་དྲོར་ད་ཁིར་ག་སྤྲོ་སྐྱིད་འདྲ་བོ་ཆི་མོ་ཡོད་གི་ཟེར་ན། འབྲས་སྤུངས་དགོན་པའི་ད་དགེ་བསྐོས་གི། ད་དགེ་བསྐོས་གི་དོ་དམ་བྱས་ནས་སྣང་རྩེ་ཤག་གི་ཁྲིམས་ཁང་དུ་བཅུག་པའི་བཙོན་པ་ཚང་མ་དུ། ད་འདི་ཞོར་གི་ལྷ་སའི་ཞོར་དུ་གི་བཙོན་ཁང་གི་ནང་སྐྱེལ་རྒྱུ་བོ་དེ་ད་སྤྲོད་ཡོད་ནི་རེད། ལོ་ལྟར་དུ། ད་ལྷ་ལྡན་སྨོན་ལམ་ཆེན་མོ་འཚོགས་ཚེ། སྣང་རྩེ་ཤག་གི་བཙོན་པ་ཚང་མ་དུ་རྩེ་ཞོར་བཙོན་ཁང་གི་ནང་ད་ཧ་ར་སྐྱེལ་རྒྱུ་བོ་དེ་སྤྲོད་ཡོད་ནི་རེད། ད་སྐབས་དེ་དུས་མཁས་དབང་དམ་པ་དགེ་འདུན་ཆོས་འཕེལ་ལགས་ཡང་ད་རྩེ་ཞོར་གི་བཙོན་ཁང་ནང་འཇོག་རྒྱུ་བོ་ད་བཀའ་ཤག་གི་བཀའ་བབས་པ་རེད། ད་སྐབས་དེ་དུས་མི་དཔོན་གཉིས་བཀའ་ཤག་གི་མདུན་ན་བུད་ནས། ད་དགེ་འདུན་ཆོས་འཕེལ་ད་དུང་བཙོན་ཁང་ནང་ན་ཡོད་པ་རེད། ད་ཁོ་ནག་ཉེས་འདི་ཡོད་ཟེར་རྒྱུ་ཟིག་ད་དུང་ང་ཚོ་ཧ་གོ་ཡོད་པ་མ་རེད། ད་གཏམ་འཁྱལ་ཟིག་རྒྱ་གར་ནས་མར་ལ་ཡོང་བ་དེ་རེད། དེ་མ་གཏོགས་དངོས་གནས་དགེ་འདུན་ཆོས་འཕེལ་ལ་འདིའི་ནག་ཉེས་དེ་ཡོད་སེམས་ཐག་རེད་ཟེར་ནས་ང་ཚོ་གི་ད་དུང་གཏན་འཁེལ་བྱུང་མ། དེ་ན་དགེ་འདུན་ཆོས་འཕེལ་སྐབས་ཐོག་བཙོན་པ་གཞན་དང་མཉམ་དུ་སྣང་རྩེ་ཤག་ནས་བུད་དེ་རྩེ་ཞོར་གི་ད་ལས་ཁུངས་སུ་དོ་དམ་བྱ་རྒྱུ་ཡིན་ཟེར་ནས་ད་དེ་འདྲའི་སྐད་ཆ་བཤད་པ་རེད། ད་དེ་ནས་བཟུང་དགེ་འདུན་ཆོས་འཕེལ་ལགས། ད་འདི་སྣང་རྩེ་ཤག་གི་དེ་ནས་ད་བཙོན་ར་དེ་ནས་བྱུང་བུད་ནས་ད་རྩེ་ཞོར་བཙོན་ཁང་གི་ནང་སོང་བ་རེད། ད་རྩེ་ཞོར་བཙོན་ཁང་གི་ནང་འདི་རྩེ་ཞོར་བཙོན་ཁང་གི་ནང་ཐོན་དུས་ད་ཅིག་སྣང་རྩེ་ཤག་ལ་ལྟོས་ན་གུ་ཡངས་པོ་འདྲ་བོ་དེ་འདྲ་ཡིན་པ་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་ལ་མི་གཞན་ཡང་ཅུང་ཙམ་ངོ་རེ་ཐུག་དགོས་ན་ཡང་ཐུག་ཆོག་ནི། ད་དེ་མོ་གི་སྐབས་རེད། ད་དུང་དགེ་འདུན་ཆོས་འཕེལ་ལ་ཅིག་བཀའ་འདྲི་ཞུ་འདོད་མཁན་དེ་འདྲ་ཡང་མང་པོ་དགེ་འདུན་ཆོས་འཕེལ་གྱི་སྐུ་མདུན་ན་སོང་ནས་དགེ་འདུན་ཆོས་འཕེལ་གྱིས་ཡང་དེ་ཚོ་ལ་ད་ཅིག་ལྷ་སའི་འདི་ཞོར་བཙོན་ཁང་གི་ནང་ན་ཡོད་དུས་དེ་ཚོ་ལ་ཡང་སློབ་ཁྲིད་ག་ལ་གང་ཙམ་ཡང་གནང་ནས་དེ་མོ་བྱས་ནས་ད་བཞུགས་པ་རེད། ད་དགེ་འདུན་ཆོས་འཕེལ་འདི་ཞོར་བཙོན་ཁང་གི་ནང་ང་ཐོན་ནོ་དེའི་སྐབས་སུ། ད་བུ་མོ་ཟིག་ག་ཆོས་སྒྲོན་ཟེར་བའི་དེ་འདྲའི་བཙོན་མ་བུ་མོ་ལོ་ཆུང་ད་ལོ་18 19་ཅན་དེ་འདྲ་ཞིག་ཡང་བཙོན་ཁང་དེའི་ནང་ཡོང་བ་རེད། ད་བུ་མོ་དེ་འདྲ་ཟིག་ན་རྩེ་ཞོར་རྒྱབ་ལོགས་གི་སྤྲང་པོ་ཡོད་ས་ནས་ད་འཛིང་རེས་ཟིག་བྱས། དེ་ནས་ད་དེའི་སྤྲང་པོ་ཞིག་ད་འཛིང་རེས་ཡིན་ནས་ད་ཉེན་རྟོག་པས་བཟུང་བ་ད་བཙོན་ཁང་བསྡུས་བཞག་ནས་དེ་འདྲ་གི་ད་ཆུང་ཆུང་ཟིག་ཡིན་ས་རེད། ད་དེ་བསམ་བློ་བཏང་ན་དངོས་གནས་སྡེ་བ་གཞུང་གི་ཁྲིམས་ལ་ཅིག་ཧ་ལས་པ་གི་འགྲོ་སྟངས་འདྲ་བོ་མེད་པ་དེའི་རྣམ་པ་མཚོན་གི་རེད། ད་བུ་མོ་ཆུང་ཆུང་ལོ་18 19་ཅན་ཟིག་ ད་སྤྲང་པོ་ཚོ་ལ་འཛིང་རེས་ཟིག་བཞག་གི་རྒྱུ་མཚན་གི་བཙོན་ཁང་དུ་དེ་བཞག་པ་དེ་མོ་ཟིག་ད་དེའི་བུ་མོ་དེ་དགེ་འདུན་ཆོས་འཕེལ་དང་ངོ་ཤེས་ཆགས་ནས་ཕན་ཚུན་མཛའ་གྲོགས་སུ་གྱུར། དེ་མོ་ཡིན་ནི། ད་བཙོན་ཁང་གི་ནང་ནས་དགེ་འདུན་ཆོས་འཕེལ་གི་རི་མོ་འདྲ་མི་འདྲ་བྲིས་ནས། དེའི་བུ་མོ་དེ་ད་བཙོན་པ་ཡིན་རུང་ཡང་ཕྱི་སོ་ལ་འགྲོ་ཆོག་གོ་ཚིག་ད་བུ་མོ་ཆོས་སྒྲོན་ལ་ལྷ་སའི་ཁྲོམ་དུ་ཁོ་རང་གིས་བྲིས་ནས་རི་མོ་དེ་ཚོ་བཙོང་དུ་བཅུག་ནས། བཙོན་ཁང་བཞག་ནས་ད་དེའི་རིམ་པ་གི་ཁོ་གཉིས་ཀྱི་འཚོ་བ་རོལ་ནས་དེ་མོ་ཡིས་ལྷ་སའི་བཙོན་ཁང་གི་ནང་ནས་ད་མི་ལོ་གསུམ་གི་བར་དུ་བསྡད་པ་རེད། ད་ལྷ་སའི་བཙོན་ཁང་གི་ནང་ཐོན་ཚར་དང་། ཞོར་བཙོན་ཁང་གི་ནང་ཐོན་ནས་ད་དགེ་འདུན་ཆོས་འཕེལ་ལ་ཅུང་ཙམ་དཀའ་ལས་དེ་ཙམ་མ་ཆེ། ད་བཀའ་འདྲི་ཡང་ནན་མོ་མ་ཞུས། ཅིག་གོང་རིམ་གི་ཧ་ལས་པ་ཅིག་ལྕག་ཚན་གི་གཞུ་ཡ་དང་རྡུང་ཡ། དེ་མ་ཟད་ཅིག་བཀའ་འདྲི་འདྲ་མི་འདྲ་ཞུ་རྒྱུ་དེ་འདྲ་ད་ཟེར་དགོས་ག་འོ་ཅིག་ལྟ་རྟོག་ནན་མོ་དེ་འདྲ་གང་ཡང་མ་བྱས། ལྷོད་ཡངས་འདྲ་བོ་ཡིས་ད། ད་རྩེ་ཞོལ་བཙོན་ཁང་གི་ནང་ནས་བཞུགས་པ་རེད། ད་ངས་གོང་དུ་པར་རིས་ཟིག་བཏང་ཡོད་པ་དེ་དགེ་འདུན་ཆོས་འཕེལ། རྩེ་ཞོལ་གི་རྩེ་ཞོལ་མ་རེད། ལྷ་རྩེ་ཞོལ་གི་བཙོན་ཁང་གི་ནང་ན་རེད། ད་རྩེ་ཞོལ་བཙོན་ཁང་གི་ནང་དུ་ཡོད་པའི་སྐབས། དེའི་རྣམ་པ་ད་མཚོན་བྱེད་ཀྱི་རི་མོ་ཟིག་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་ལ་ཅུང་ཙམ་གུ་ཡངས་སུ་ཐོབ་པ་ཟིག་གོ་ང་། ད་སྔར་ལྟ་བུ་གི་ཧ་ཅང་སྡུག་བསྔལ་ཆེན་པོ་མེད་པ་ལྟར་ཡིན་ན་ཡང་ཁིར་ཚང་གི་ད་གཤེགས་རྒྱུ་ཟེར་དགོས་ན་འདྲ་གི་དཔེ་ཆ་དེ་སོགས་གཏོར་བརླག་བུད་སོང་ནི་དང་། དེ་མོ་གི་ད་ཉེས་མེད་ད་དེ་ནི་བཙོན་ན་བཟུང་བཞག་ནོ་གི་སྡུག་བསྔལ་གི་ཟེར་དགོས་ན་དེ་ནི་དུས་རྒྱུན་དུ་ཁིར་ཚང་གི་བཞེས་རག་ཆང་ཏག་ཏག་གསོལ་ནས་ད་དེ་མོ་ཡིན་བཞུགས་དགོས་པ་དེ་མོ་ཟིག་རེད། ད་མི་ལོ་གསུམ་ཡར་དེ་ལྟར་མི་ལོ་གསུམ་ཙམ་ཟིག་མུན་ནག་བཙོན་ཁང་ནང་གི་བསྐྱལ་བའི་ད་ཉིན་ཚིགས་ཟིག་ག་ད་དྲུང་ཡིག་པ་དང་རྩིས་གཉེར་བ་ཚོ་ལྷན་ཅིག་ཏུ་ད་ཚོགས་འདུ་ཟིག་འཚོགས་པའི་ས་ན་ད་རྩིས་དཔོན་བགྲེས་པ་ཟིག་ཀླུ་ཁང་བ་ཟེར་གྱི་ཟིག་ཡོད་ཟིག་ད་དེའི་སྐད་ཆ་ཅིག་བཤད་དུས་ཟིག་ན། ལྕང་ཅན་བསོད་ནམས་རྒྱལ་པོ་དང་ཀུན་འཕེལ། དེ་ནས་ད་བུམ་ཐང་རབ་དགའ་ལ་སོགས་པ་ཡང་རྒྱ་གར་གྱི་གུང་ཁྲན་ཏང་གི་ནང་ཞུགས་ཡོད་ཟེར་ནས་རྒྱ་གར་གཞུང་གི་འཛིན་བཟུང་ཡོད་ནི་རེད། རེད་དེ་འོན་ཀྱང་དེ་ཚོ་ད་ཆི་ཟིག་ཡིན་ན། བཙོན་གྲོལ་ཐོབ་ཚར། མི་འགྱངས་པར་ལྕང་ཅན་བསོད་ནམས་རྒྱལ་པོ་དང་ཀུན་འཕེལ་ལ་སོགས་པ་ཨ་མདོ་ལ་ཕེབས་ཀྱི་ཡོད་པ་རེད་ཟེར་ནས་དེ་འདྲ་བཤད་གི་འདུག་དེ་ན་ང་ཚོ་ད་དུང་ཨ་མདོ་བ་འདི་འདྲའི་མི་ཤི་ར་ནོ་ནི་ཟིག་ད་དུང་བཙོན་ཁང་ནང་བསྡུས་བཞག་ན། ད་འདི་སྡེ་བ་གཞུང་གི་ངོ་ཚ་དང་གྱོང་གུད་མ་རེད་ནི་ཡིན་ཟེར་ནས་དེའི་སྐད་ཆ་དེ་རྩིས་དཔོན་ཀླུ་ཁང་བ་ཟེར་རྒྱུ་ད་མཚོན། ད་སྐབས་དེ་དུས་བཀའ་ཤག་དང་ཚང་མ་ད་ཆི་ཟིག་གོ་བཀའ་གྲོས་འདྲ་བོ་ཡོང་ནས་ད་སྟབས་བདེ་ཡིན་གི་ད་དངོས་གནས་དགེ་འདུན་ཆོས་འཕེལ་བཙོན་གྲོལ་བཏང་ན་ཆོག་གི་རེད་ཟེར་ནས་དེའི་སྐད་ཆ་དེ་བཤད་པ་རེད། ད་སྐབས་དེ་དུས་ལ་བསམ་བློ་བཏང་ན་སྤྱིར་ན་དགེ་འདུན་ཆོས་འཕེལ་ཐམ་གོང་ནས་སྣང་རྩེ་ཤག་གི་བཙོན་ཁང་ནས་མར་ཡོང་བ་ད། དེ་ནས་ད་ཕྱི་ལོ་1947གི་ལོ་གི་ཆོ་འཕྲུལ་ད་ཟླ་བ་དང་པོའི་ནང་ང་། ད་མོ་ད་ཟླ་བ་དང་པོའི་ནང་ང་། ད་ལྷ་ལྡན་སྨོན་ལམ་ཆེན་མོ་འཚོགས་རན་སྐོར་དེའི་ཁ་སྐོར་དེ། ད་རྒྱལ་ཟུར་རབ་འབྲིང་རིན་པོ་ཆེ་དང་སྟག་བྲག་གཉིས་ཀྱི་བར་འགལ་བ་སོང་ནས། དེ་མོ་ཡིན་འདུག་གོ་ཙིག་འགལ་བ་ཆེན་པོ་སོང་། རྗེས་སུ་རབ་འབྲིང་འཛིན་བཟུང་བྱས། རབ་འབྲིང་དགོན་པ་གཏོར་བཤིག་ག་བཏང་། ད་དུང་སེ་ར་དང་འབྲས་སྤུངས་སོགས་ལ་དམག་གིས་བསྐོར་དུ་ཡོད་ནས་དེ་མོ་གི་སྐབས་དེ་མོ་ཟིག་ག་ཐུག་འདུག་གོ་ནི་རེད། དེ་ན་ཁིར་ཆ་ཡང་ནང་ནས་འགལ་བ་སོང་འདུག་གོ་གི་བཀའ་ཤག་སྡེ་བ་གཞུང་གི་ནང་ནས་ཡང་། ད་དུང་དགེ་འཛིན་བཟུང་བྱས་ནི་གི་དགེ་འདུན་ཆོས་འཕེལ་གི་སྟེང་ཧ་ཅང་གནག་ནས་དེ་འདྲའི་མི་དཔོན་ཁ་ཤས་ཡང་ལ་ཡང་ཅིག་ཟེར་གོ་འདྲ་ཟེར་ན། ད་ཁྲིམས་ཀྱི་སྟེང་ནས་འགྱུར་ལྡོག་སོང་ནས་ཁོ་ཚོ་ལ་དབང་ཆ་དེ་ཙམ་མེད་ནས། ཁོ་ཚོ་ཡང་ནང་ཕན་ཚུན་ནང་མི་མཐུན་ནས་ཡོང་ནས་སྐབས་དེ་མོ་ཡིན་ཟེར། ད་དེ་མོ་གི་རྒྱུ་རྐྱེན་མང་པོ་ཟིག་གི་ད་དགེ་འདུན་ཆོས་འཕེལ་ད་བཙོན་གྲོལ་བྱེད་ཀྱི་གི་དེའི་དུས་ཚོད་ད་སླེབས་སོང་བ་རེད། ད་སྐབས་དེ་དུས་ན་བླ་ཆུང་ཨ་པོ་ཤེས་རབ་རྒྱ་མཚོ་དང་དགེ་བཤེས་ཆོས་གྲགས་ལ་སོགས་པས་ཀྱང་ད་ཐབས་ཤེས་མང་པོ་བསྐོར་ནས་སྡེ་བ་གཞུང་ལ་རེ་བ་དང་ཞུ་བ་མང་པོ་ཕུལ། ད་དུང་འབྲས་སྤུངས་དགོན་པའི་ཀླུ་འབུམ་ཁང་ཚན་གྱི་སྣང་ར་དགེ་འདུན་བཟོད་པ་ཟེར་རྒྱུ་བོ་དང་དཔལ་ལྡན་ཀླུ་སྒྲུབ་ཟེར་རྒྱུ་བོ་གཉིས་ཀྱིས་བཀའ་ཤག་ལ་དགེ་འདུན་ཆོས་འཕེལ་ད་ཧ་ཅང་སྙུང་གཞི་ཐེབས་འདུག་གོ་གི། སྨན་བཅོས་བྱེད་དགོས་གི། ད་ནི་ང་ཚོ་ལ་ལྟ་རོགས་དང་། གལ་ཏེ་རྗེས་ཕྱོགས་དགེ་འདུན་ཆོས་འཕེལ་ལ་བཀའ་འདྲི་ཅི་ཟིག་བྱེད་རྒྱུ་ན། ནམ་དགེ་འདུན་ཆོས་འཕེལ་སྐྱོབ་ཤོག་ཟེར་ན་ཁོང་གཅིག་གིས་སྐྱེལ་ཡོང་ང་ཟེར་ནས་དེ་འདྲ་གི་ཁས་བླངས། དེ་མོ་བྱས། མ་ཟད་དགེ་འདུན་ཆོས་འཕེལ་བཙོན་གྲོལ་བྱེད་གི་ཉི་མ། ད་ལྷ་སའི་ཚོང་བ་ཟིག་གིས་ཀྱང་དེ་བདེན་དཔང་ཡིན་དགོས་ཟེར། ད་རྗེས་ཕྱོགས་དགེ་འདུན་ཆོས་འཕེལ་གི་ནག་ཉེས་མི་བཟོ་ཟེར་གྱི་དང་། བཀའ་ཤག་གི་བཀའ་ནམ་ཕབ་ན་དེ་ཉི་མ་དགེ་འདུན་ཆོས་འཕེལ་ཕྱིར་ལྟ་ཟེར་རྒྱུ་དེ་བདེན་དཔང་གི་ཡི་གེ་བྲི་དགོས་དུས། ད་ལྷ་ས་གི་ཚོང་བ་ཞིག་དང་ཁྲིད་ནས་ཡར་དེ་ནས་སྣང་རྩེ་ཤག་གི་བཙོན་ཁང་ནང་སོང་། ད་དགེ་འདུན་ཆོས་འཕེལ་ལ་གཏམ་གྱི་ཡི་གེ་དེ་བྲིས་ནས། དེ་ནས་ད་དགེ་འདུན་ཆོས་འཕེལ་གནས་སྐབས་ད་བཙོན་གྲོལ་བཏང་བ་རེད། ད་དགེ་འདུན་ཆོས་འཕེལ་དེ་ནས་ད་བཙོན་གྲོལ་བཏང་ནས། ད་འབྲས་སྤུངས་གི་ཀླུ་འབུམ་ཁང་ཚན་གི་ནང་ནས་ད་ཁང་པ་ཅིག་གཡར་ནས་གནས་སྐབས་དེའི་ནང་དུ་བཞུགས་པ་དེ་འདྲ་ཅིག་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་བཙོན་ཁང་ནས་མངགས་གི་ད་ཚོད་ན། ད་འདི་འདྲ་ཟིག་གོ་ནི་ར་ཐུག་ད། ད་ལྷ་ས་ན་ཚོང་ཁང་ཞིག་ནས་ཚོང་བ་འདི་འདྲའི་ད། ཞོར་མ་ཨ་ཁུ་ཟེར་བའི་ཟི་ལིང་གི་ཚོང་པ་ཟིག་ཡོད་པ་རེད། དེས་ད་དགེ་འདུན་ཆོས་འཕེལ་ད་བཙོན་ནས་བཏང་ན་དེ་ཆི་ཟེར་གོ་ནོ་འགན་ཁུར་གི་བླངས་ཁྱེར་འོང་ད། དེ་ནས་ཁོང་ཚོ་སྣང་རྩེ་ཤག་ག་སོང་མི་རེ་རེ་ལ་ཐམ་ཀ་རྒྱག་ག་བཞག་དེ་མོ་ཡིན་ནི། ད་དགེ་འདུན་ཆོས་འཕེལ་དགུང་ལོ་47གི་བར་དུ། མི་ལོ་གསུམ་ལྷག་ལ་ཉི་མའི་བཙོན་ཁང་བཅུག་ནས། ད་ཕྱི་ལོ་1949གི་ལོའི་དགུན་ཁ། ད་དགེ་འདུན་ཆོས་འཕེལ་བཙོན་གྲོལ་བཏང་བ་རེད། ད་དགེ་འདུན་ཆོས་འཕེལ་བཙོན་གྲོལ་བཏང་བའི་ད་ཚོད་ན་ཁིར་ཚང་གི་སློབ་བུ་བླ་ཆུང་ཨ་པོ་ཤེས་རབ་རྒྱ་མཚོ་ལ་སོགས་པ་དགེ་འདུན་ཆོས་འཕེལ་ལ་འཚམས་འདྲི་ཞུས་ནས་ད་མཇལ་ས་འགྱོ་དུས། ད་དགེ་འདུན་ཆོས་འཕེལ་གྱི་སྔར་གྱི་གཟི་མདངས་ཚང་མ་ཉམས་ནས། ན་བཟའ་ཡང་ཧ་ཅང་སྡུག་ཅག་དབུ་སྐྲ་སོགས་དེ་ནས་ད་སྐེ་གི་མཚམས་ལ་ཐུག་འདུག་པ་དེ་འདྲ་སྐྱེས་ནས། ད་སྐབས་དེ་དུས་ཀྱི་དགེ་འདུན་ཆོས་འཕེལ་གྱི་རྣམ་པ། ཁོང་རིགས་བཙོན་ཁང་གི་ནང་ནས་མི་ལོ་གསུམ་ལྷག་གི་བར་དུ། ད་སྐུ་ངལ་ཚད་མེད་མྱོང་གི་ད་ནི། ད་སྐུ་མདོག་དང་སྐུ་ཤ་ཚང་མ་ཧ་ཅང་ད་སྡུག་པོ་དེ་འདྲ་ཆགས་སོང་བ་དེས། ད་བླ་ཆུང་ཨ་པོ་སོགས་ཀྱང་གནས་སྐབས་ཅིག་ཅི་རེད་འདི་རེད་མེད་པར་ད་དྲན་མེད་དུ་བརྒྱལ་སོང་བ་ལྟ་བུ། དེ་མོའི་ངང་དུ་ལུས་པ་རེད་ཟེར། ཐོག་དང་པོ་དགེ་འདུན་ཆོས་འཕེལ་མཇལ་གི་ད་ཚོད་ན། ད་དེ་ནས་སྣང་རྩེ་ཤག་གི་ལས་གཉེར་བ། ད་སྐོར་གཅིག་དང་མཉམ་དུ་དགེ་འདུན་ཆོས་འཕེལ་ད་ཁྲིད་ནས། སྣང་རྩེ་ཤག་གི་ད་གཉེར་བ་སྐོར་གཅིག་གིས་དགེ་འདུན་ཆོས་འཕེལ་སོགས་ཁྲིད་ནས། ད་དགེ་འདུན་ཆོས་འཕེལ་གྱི་གཟིམ་ཁང་ནང་སོང་ནི་རེད། ད་དགེ་འདུན་ཆོས་འཕེལ་གྱི་གཟིམ་ཁང་གི་སྒོ་ཕྱེ་ནས་ནང་དུ་ཐོན་དུས། ད་དགེ་འདུན་ཆོས་འཕེལ་གྱི་ཅིག་ཆས་རིགས་ཡོད་ནི་མ་རེད་མོ། ད་ཅིག་མདུན་ཅོག་འདྲ་ཁྱིམ་ཆས་ཡོད་ནི་ཚང་མའི་སྟེང་ཐལ་རྡུལ་ཆགས། དེ་ནས་ཁིར་ཚང་གི་གཟིམ་ས་དང་གཟིམ་གུར་ཚང་མ་འབུས་ཟོས་ནས། རྩབ་ཧྲལ་མར་ལྟེ་དུ་ཐེད་པོ་ལོག་དཔེ་ཆའི་སྒམ་དང་དཔེ་ཆ་སོགས་སྣག་ཟིག་ཀྱང་ལུས་མེད་ད་ཁྱིམ་ད་སྟོང་ཁ་རེ་སོང་དུ་ཡོད་ནོ། ད་དེའི་རྣམ་པ་དེ་རིག་དུས། ད་དགེ་འདུན་ཆོས་འཕེལ་གྱི་གྲོགས་པོ་ཚོ་དང་དགེ་འདུན་ཆོས་འཕེལ་ཁོ་ཚོ་ཧ་ཅང་སེམས་སྡུག་ནས། ད་དམ་པ་དགེ་འདུན་ཆོས་འཕེལ་གྱི་ཐུགས་སྐྱོ་ཚད་མེད་པའི་ངང་ནས་བཟོད་གླགས་མེད་པར། ད་ཆང་རྫ་མ་གང་སྙན་ཏོག་གཅིག་གི་ད་ཕྱག་ཏུ་བསྣམས་ནས་འཐུང་། དེ་ནས་ཁ་སང་ཆང་གིས་བཟི་དེ་མོ་གི་རྣམ་པ་གྱུར་ནས། དེ་ཕན་ཆོད་ནས་བཟུང་སྟེ་ཅིག་དགེ་འདུན་ཆོས་འཕེལ་ཟེར་ཡ་ད། ད་དེ་རྒྱུན་ལྡན་ལྟ་བུ་མ་ཡིན་པའི་མཛད་སྤྱོད་ལ། ཁ་སང་གི་སྤྱོད་ལམ་ལ་ཅིག་ཆ་འཇོག་མེད་ན། སྨྱོན་པ་འདྲ་བོ། དེ་མོ་གི་རྣམ་པ་ཆགས་སོང་བ་རེད་ཟེར། ད་ཐུགས་སྐྱོ། ད་གཙོ་བོ་ཁིར་ཚང་གི་སེམས་ན་ཆེས་བཙོན་ཁང་གི་ནང་ནས་རེ་བ་ཆེ་ཤོས་དེ་གང་རེད། ད་ཁོང་གི་དཔེ་ཆ་དེ་ཚོ་ཡག་པོ་ཟིག་ལྷག་ཡོད་ད་བསམ་ནས། ད་དེ་ཁོ་ན་ལ་རེ་བ་བྱས་འདུག་པ་རེད། ད་འོན་ཀྱང་ནི་ཁོང་དེ་ནས་ད་བཙོན་ཁང་ནས་ཐར། ཁིར་ཚང་གི་གཟིམ་ཁང་དུ་ཐོན་དུས། ད་དཔེ་ཆ་སོགས་གང་ན་ཡོད་ད། ཚང་མ་ཤེས་མེད་རྒྱུས་མེད་ད་གཏོར་སོང་ཚར་དུས། ད་ཐུགས་སྐྱོ་གིས་མ་བཟོད་ད། ཆང་རྫ་མ་གང་ད་འཐུང་འོག་གཅིག་གི་འཐུང་། དེ་མོ་བཞག་ནས་རྣམ་པ་རེད། ད་དུང་ཁིར་ཚང་གི་སློབ་མ། ད་བླ་ཆུང་ཨ་པོ་ཤེས་རབ་རྒྱ་མཚོ་ལ་སོགས་པ་ཡང་ཐུགས་སྐྱོ་ཚད་མེད་པ་གནང་ནས། ད་བྱིན་པ་འདྲ་མཛད་དེ་མོ་ཡོད་ས་རེད། དེ་མོ་ཡིན་ནས། ད་སྐབས་དེ་དུས་ན། ད་དགེ་འདུན་ཆོས་འཕེལ་དེ་འདྲ་བྱས་ནས་བཞུགས་པ་རེད། ད་དེ་ནས་ད་དགེ་འདུན་ཆོས་འཕེལ་བཙོན་ནས་གྲོལ་རྗེས། ད་མུ་མཐུད་དུ་ཁིར་ཚང་གི་ཡང་སློབ་བུ་ཁ་ཤས་ལ་རྒྱུན་ལྡན་ལྟར་དུ་ད་དཔེ་ཁྲིད་གནང་ཡ། ད་ཁིར་ཚང་སྐུ་ངལ་ཚད་མེད་པ་མྱོང་། སྙུང་གཞི་དང་དེ་འདྲ་ཡང་ཇི་ལྟར་ཆེ་ན་ཡང་ད་དུང་སློབ་མ་ཚོ་ལ་ཐུགས་བརྩེ་བའི་རྗེས་སུ་བཟུང་ནས། ད་སློབ་ཁྲིད་ཚོ་རྒྱུན་ཆགས་གནང་དེ་མོ་ཡིན་ནི་རེད། ད་ཐོག་དང་པོ་དགེ་འདུན་ཆོས་འཕེལ་ཁིར་ཚང་གི་གཟིམ་ཤག་ཏུ་ཐོན་དུས། ད་ཁང་པའི་ནང་དུ་དཔེ་ཆ་ལ་སོགས་པ་གང་ཡང་མེད་ད། ད་ཐུགས་སྐྱོ་ནས་ ད་ཆང་རྫ་བའི་ནང་ཆང་གསོལ་ནས་སྨྱོན་པ་འདྲ་བོའི་བཟོ་ལྟ་འཆམ་ནོ་དེའི་རྣམ་པ་རེད། ད་འདི་ནི་ངས་པར་རིས་ཟིག་བཏང་ཡོད་པ་དེ། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་གི་ན་བཟའ་དང་དབུ་སྐྲ་དེ་ཚོ་ཡང་ད་འདི་མོ་འདྲ་བོ་རེད་འདུག་ཡོད་གི་ཟེར་ནས། འོ་ད་དེ་མོ་བཤད་ཡོད་པ་རེད། ད་དེ་ནས་ད་དགེ་འདུན་ཆོས་འཕེལ་གི་ཁིར་ཚང་གི་ད་རྒྱུན་དུ་བཙོན་ཁང་ནས་ཐར་ཚར་རྒྱུ། ད་འདི་འདྲ་གསུང་གི་རེད། རབ་འབྲིང་དང་སྟག་བྲག་ལ་སོགས་པ་ད་འགལ་བ་ཆེན་པོ་བྱུང་ནས་བོད་སྡེ་པ་གཞུང་ལ་ཡང་འདི་འདྲའི་ནང་འཁྲུག་ཆེན་པོ་བྱུང་དེ་མོ་ཡོད་ན། ད་ཁོས་བོད་ལ་ཅིག་ཕན་ཐོགས་ཀྱི་རེ་བ་མེད་གི། ད་བོད་ཟེར་ཡ་འདི་ད་ལོ་གསུམ་བཞི་ཟིག་ཧ་ན་བརྟེན་གི་མ་རེད། དེ་ན་ཁོས་བོད་ལ་ཕན་གང་ཡང་ཐོགས་གི་མ་རེད་ཟེར་ནས། ད་མཚམས་མཚམས་ཁིར་ཚང་གི་ད་ང་རང་བསྡད་ན། ད་ང་རང་གི་ཕན་གང་ཡང་ཐོགས་གི་མ་རེད། དེ་ན་ད་ང་བསྡད་ན་ཅང་དོན་དག་ཡོད་ནི་མ་རེད་གསུངས་ནས་ཁིར་ཚང་གི་དེ་འདྲའི་གི་སྐད་ཆ་དེ་རྒྱུན་ལྡན་གི་ད་ང་རང་ཅང་འཇིག་རྟེན་འདི་ནས་བསྡད་ན་དོན་དག་ཡོད་ནི་མ་རེད་ཟེར་ནས་དེ་འདྲའི་གི་སྐད་ཆ་དེ་རྒྱུན་ལྡན་གི་གསུངས་པ་དེ་མོ་རེད། ད་ཉིན་གཅིག་དགེ་འདུན་ཆོས་འཕེལ་མཆོག་ད་དམག་དཔོན་བཀྲ་ཤིས་དཔལ་རབ་ཀྱི་ཁྱིམ་མ་སོང་ནས། ད་ཁོ་སྣང་ཚེ་ཞག་གི་བཙོན་ཁང་ནང་འཇུག་དུས། ད་དམག་དཔོན་བཀྲ་ཤིས་དཔལ་རབ་པ་ཁྱེད་ཚོས་ཧ་ཅང་ཁོ་ཡག་པོ་བྱས་མྱོང་། དངོས་གནས་ཁོས་ད་ནམ་རྒྱུན་བཀའ་དྲིན་འདི་བརྗེད་མི་ཐུབ་ཟེར་ནས་དེ་འདྲ་བཤད་ནི་རེད། སྐབས་དེ་དུས་དམག་དཔོན་གིས་ཡང་། ད་ཁོས་དེ་བས་ཁོ་ཁྱོད་ཧ་ཅང་ཆ་རྒྱུས་ཡོད་པ་མ་རེད་ད། ད་ཁྱོད་དགེ་འདུན་ཆོས་འཕེལ་ཟེར་ཡ་དེ་ཁོས་མཐོང་ཡོང་ན། ད་འདྲའི་སྡུག་པོ་ལས་མཁན་ཟིག་མ་རེད་བསམ་ནས་ཁོས་ཡང་ཧ་གོ། དེའི་རྒྱུ་མཚན་གིས་བཀའ་ཤག་གིས་ཅིག་དགེ་འདུན་ཆོས་འཕེལ་ལ་ཅིག་རྡུང་བྱེད་ལ་སོགས་པ་ནན་མོ་དགོས་ཟེར་ནས་ཅི་འདྲའི་བཀའ་ཕབ་ནའང་ད་ཁོས་ཁྱོད་གུ་ཡངས་བཏང་བ་ཡིན་ཟེར་ནས་དེ་འདྲའི་སྐད་ཆ་ལབ་པ་རེད་ཟེར། དགེ་འདུན་ཆོས་འཕེལ་གྱིས་རྒྱུན་དུ་ན་ད་དེ་དམག་དཔོན་བཀྲ་ཤིས་དཔལ་རབ་སོགས་ཁོ་ཧ་ཅང་བཀའ་དྲིན་ཆེན་པོ་ཡིན་དེ་འདྲ་ཟེར་བ་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་གྱིས་དམག་དཔོན་བཀྲ་ཤིས་དཔལ་རི་བ་ད་ཐོག་དང་པོ་ཁིར་གི་བཙོན་དུ་ཁྱེར་འགྲོ་ནོ་དེ་རེད་མོ། དམག་དཔོན་བཀྲ་ཤིས་དཔལ་རི་བ། ད་ཁོ་དཔེ་ཆ་སོགས་གང་བཞག་གོ། ཁོ་ཁྱོད་སྔ་ཉིན་ཁོ་བཙོན་ཁང་འགྲོ་དུས་ནས་ཁྱོད་བཅུག་ནས་ཡིན་ན། ཁོ་དཔེ་ཆ་དེ་ཚོ་ཐ་ན་ཙི་གུ་མ་ཡང་ཁྱོད་ཁོ་དང་བྲིས་བཞག་གོ། ད་དེ་ཚོ་དོན་ལ་འགྲོ་གི་མ་འཇོག་ཟེར་ནས་ཁོ་ཁྱོད་བཤད་ནས། ཁོ་དཔེ་ཆ་དེ་ཚོ་གང་བཞག་ཡོད་ཟེར་ནས་དེ་འདྲ་བཤད་དེ། ད་དམག་དཔོན་བཀྲ་ཤིས་དཔལ་རབ་ཀྱིས་ཟེར་ན། ཁྱོད་དཔེ་ཆ་ཚང་མ་ཁོ་གཅིག་ཀྱང་བོར་བརླག་ཏུ་འགྲོ་བ་མ་བཞག་བཀའ་ཤག་ལག་ཏུ་ཡོད། ད་དེ་ནས་ད་ཕལ་ཆེར་དེ་ནས་མཐོ་རིས་གང་ཡང་སོང་བ་ཅི་ཟེར་མིན་ཁོས་ཡང་ཧ་ཅང་གསལ་བོ་བཤད་ཡོད། དེའི་ནང་དུ་ནག་ཉེས་དང་ཆབ་སྲིད་དང་འགལ་བ་གཅིག་ཀྱང་མི་འདུག་ཧ་ཅང་རྩ་ཆེན་པོ་ཏག་ཏག་རེད་ཟེར་ནས་ཁོས་བཀའ་ཤག་བཤད་ཡོད། ཁོའི་དཔེ་ཆ་དེ་ཚོ་ཁོ་རང་སོང་ནས་ཚུར་ལེན་ཆོག་གི། ཁྱོད་རང་གིས་རྒྱལ་རབས་དེ་མུ་མཐུད་དུ་རྩོམ་རྒྱུ་བོ་ལ་འབད་པ་བྱེད་དགོས་ཟེར་ཁོས་དེ་འདྲའི་སྐད་ཆ་ལབ་དུས་དགེ་འདུན་ཆོས་འཕེལ་གྱིས་འོ་ད། རྒྱལ་རབས་ཀྱི་རྒྱུ་ཆ་ཚང་མ་ལྷག་ཡོད་ཀྱི་དབང་དུ་བཏང་ནའང་ད་རྒྱལ་རབས་དེབ་ཐེར་དཀར་པོ་དེ་ཡག་པོ་ཟིག་རྩོམ་རྩ་བ་ནས་ཐུབ་གི་མ་རེད། ད་ང་རང་སྨྱོན་པ་ཆགས་ཚར་བ་རེད་ཟེར་ནས། དེ་འདྲའི་དག་ད་སྐད་ཆ་དེ་འདྲའི་སྐད་ཆ་གསུངས་ནས་ད་མུ་མཐུད་དུ་ད་ཆང་འདྲ་བཞེས་དེ་མོ་ཡིན་དེ་ནས་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་དེ་འདྲ་ཅིག་རེད། ད་དེ་ནས་དགེ་འདུན་ཆོས་འཕེལ་བཙོན་གྲོལ་ཐོབ་སོང་ནོ་སྐད་ཆ་དེ་ད་དགེ་ཆོས་གི་གྲོགས་པོ་རག་ར་སྤྲུལ་སྐུ་གི་ད་གོ་ནས། དེ་ནས་ད་འབྲས་སྤུངས་རག་ར་སྤྲུལ་སྐུ་དགེ་འདུན་ཆོས་འཕེལ་སྐུ་མདུན་ན་ཡོང་ནས། ད་འཚམས་འདྲི་དང་། འུ་ཐུག་ཐུག་དེ་འདྲའི་སྐད་ཆ་ལབ་གླེང་ཡིན། དེ་འདྲ་ཡིན་དུས་དགེ་འདུན་ཆོས་འཕེལ་གྱི་མདུན་ཅོག་གི་སྟེང་ན་ད་རྗེ་བཙུན་སྒྲོལ་མ་གི་སྐུ་དེ་འདྲ་ཆུང་ཆུང་པར་རིས་ཆུང་ཆུང་ཟིག་ད་ཡོད་གི། ད་དགེ་འདུན་ཆོས་འཕེལ་གྱི་དེ་འདྲའི་པར་རིས་ཆུང་ཆུང་དེ་ལ་བལྟས་ནས་ད་རྗེ་བཙུན་སྒྲོལ་མ་གི་པར་རིས། ངའི་པར་རིས་འདི་བཙོན་ཁང་གི་ནང་ནས་ང་རང་གིས་བྲིས་པ་ཡིན། ང་རང་བཙོན་ཁང་དུ་འདུག་སྐབས་ང་རང་ལ་སེམས་གསོ་བྱེད་མཁན་དང་ཡང་ན་ང་རང་གི་གྲོགས་མོ་ཟིག་ཡོད་ན་མེད་ན་རྗེ་བཙུན་སྒྲོལ་མའི་སྐུ་རིས་འདི་ཡིན། ད་ང་བཙོན་ཁང་ནང་ན་ཡོད་གི་ད་ཚོད་ན། ང་ལ་ཕྲེང་བ་ལ་སོགས་པ་གང་ཡང་ཡོད་མ་རེད། དེ་ནས་ངས་སྒྲོལ་མ་མང་པོ་བཏོན་ནས་སྒྲོལ་མ་རེ་རེ་བཏོན་དུས་བཙོན་ཁང་གི། ད་བཙོན་ཁང་གི་ཁང་པ་དེ་ཤིང་ཡིན་ས་རེད། ཤིང་གི་ངོ་རི་མོ་དཀྲིས་ནས། ད་སྒྲོལ་མ་ཚར་རེ་བཏོན་དུས་རི་མོ་རེ་རེ་དཀྲིས། དེ་མོ་ཡིན་ནས་མཐའ་མ་བཙོན་ཁང་གི་ནང་ཡོངས་རྫོགས། ད་ཁོས་སྒྲོལ་མ་བཏོན་གི་ད་ནོ་རྟགས་འདྲ་བོ་ཁ་གང་སོང་ནས་བཙོན་ཁང་ནང་ཚང་མ་ད་དེ་འདྲ་རི་མོ་ཡིས་བཞག་ནི་དེ་མོ་ཅིག་རེད། དེ་ནས་ད་ང་བཙོན་ཁང་ནས་དྲོངས་མཁན་ཟེར་དགོས་ན་འདྲ། ང་བཙོན་ཁང་ནས་སྐྱོབ་མཁན་ད་རྗེ་བཙུན་སྒྲོལ་མ་ཡིན། ད་ང་ད་ཐེངས་བཙོན་ཁང་ནས་ཐར་འགྱོ་སྐྱིད་པོ་ཡང་རྗེ་བཙུན་སྒྲོལ་མའི་བཀའ་དྲིན་ཡིན་གསུངས་ནས། ད་ཁར་སང་གི་རྗེ་བཙུན་སྒྲོལ་མ་ལ་ཧ་ཅང་གི་ཐུགས་གཙིགས་ཟེར་དགོས་ན་འདྲ་གི་ད་དད་པ་བླ་ལྷག་ཏུ་བྱེད་པ་དེ་མོ་རེད། ཁར་སང་གི་ནམ་རྒྱུན་ད་ཁོང་ལ་ལྷ་ཞིག་གི་ནང་ནས་རྗེ་བཙུན་སྒྲོལ་མ་འདི་ལྷག་པའི་ལྷ་ཞིག་ཁོང་ལ་མེད། དེ་འདྲ་སོང་། ཁར་སང་གདུལ་བྱ་སྒོ་ནང་ན་བཞུགས་གི་ད་ཚོད་ན། དགེ་བཤེས་དགེ་འདུན་རྒྱ་མཚོ་མཁན་ཆེན་གྱི་སྐུ་མདུན་ནས་ཁོང་གི་སྒྲོལ་མའི་ད་ལུང་དུ་ཞུས་པ་ཡིན། དེ་ནས་བཟུང་ཁོས་རྒྱུན་དུ་སྒྲོལ་མ་ཡི་དམ་དུ་བསྟེན་ནས་ཡིན་གསུངས་ནས། ད་ཁར་སང་གི་ནམ་རྒྱུན་ཁོང་ལ་ཤེས་རབ་ཡོད་ན་ཡང་སྒྲོལ་མ་གི་ཤེས་རབ་གནང་བ་ཡིན། ཁོང་བཙོན་ཁང་ནས་སྐྱོབ་མཁན་ཡང་རྗེ་བཙུན་སྒྲོལ་མ་ཡིན་གསུངས་ནས། ད་རྗེ་བཙུན་སྒྲོལ་མ་ལ་ཧ་ཅང་རྩ་ཆེན་པོ་གནང་གི་ཡོད་པ་དེ་མོ་ཅིག་རེད། ད་དུང་ཁར་སང་གི་རྗེ་བཙུན་སྒྲོལ་མ་ལ་ད་ཆི་ཟིག་རེད་ཟེར་ན། གསོལ་འདེབས་ཀྱི་ དེ་འདྲ་གི་ད་ཡི་གེ་ཟིག་བྲིས་ཡོད་ནོ། རྒྱུས་མེད་ཡུལ་དུ་ལམ་སྟོན་ཟམ་མཁན་མཛད། འཇིགས་པའི་འཕྲང་དུ་སྐྱོབ་པའི་སྐྱེལ་མ་གནང་། དབུལ་ཞིང་ཕོངས་ཚེ་མཁོ་བའི་ལོངས་སྤྱོད་སྩལ། རྗེ་བཙུན་སྒྲོལ་མའི་ཞབས་ལ་གསོལ་བ་འདེབས། ད་ཁོང་རྒྱུས་མེད་ས་མཐའ་འགྲིམ་དུས་ཡང་ཁོ་ལམ་མཁན། ཨོ་ཆི་ཟིག་ན་ལམ་སྟོན་མཛད་ནི། ཁོ་འཇིགས་པའི་འཕྲང་ང་ཐོན་ནི་མུན་ནག་བཙོན་ཁང་ལ་སོགས་པའི་ནང་དུ་འཇུག་དུས་ཡང་རྗེ་བཙུན་སྒྲོལ་མས་སྐྱོབ་ནི་རེད། ཁོང་དབུལ་ཞིང་ཕོངས་པའི་ཐ་ཚོད་ན་ཁོ་འཚོ་བའི་ལོངས་སྤྱོད་ཡང་རྗེ་བཙུན་སྒྲོལ་མས་གནང་ནི་ཡིན། རྗེ་བཙུན་སྒྲོལ་མའི་ཞབས་ལ་གསོལ་བ་འདེབས་ཟེར་ནས་དེ་འདྲ་གི་ཚིག་ཀྱང་བྲིས་ནས། ད་ཁ་སང་གི་རྗེ་བཙུན་སྒྲོལ་མ་ལ་ཧ་ཅང་རྩ་ཆེན་པོ་འོ་དེ་འདྲ་བྱེད་ཀྱི་ཡོད་པ་རེད། ད་དེ་འདྲ་བྱས་ནས་དེ་ནས་ད་མཁས་དབང་དགེ་འདུན་ཆོས་འཕེལ་མཆོག་ད་ཁིར་ཚང་རྒྱུན་ལྡན་དུ་ད་བཙོན་ལས་ཐར་ནས་ད་དེ་འདྲའི་གི་ངང་ལ་བཞུགས་ཡོད་པ་རེད། ད་ད་དུང་ཅིག་སློབ་ཁྲིད་དེ་བྱས་རབས་དང་ཡང་ཅིག་ཞར་འཕྲོ་གི་རྩོམ་འབྲི་དང་གནང་རབས་དེ་མོ་སྐོར་ར་ཉུང་ཤས་རེ་ཞིག་ཡོད་གི། ད་དེ་ཚོ་ཡང་ཐེངས་རྗེས་མ་ཞུ་ཞུ་གི། ད་དེ་རིང་གི་སློབ་ཁྲིད་ཨ་ཅེ་མཚམས་འདི་མོ་ཟིག་གི་འཇོག་རྒྱུ་ཡིན། ད་ནི་ངས་ད་ན་པར་རིས་ཟིག་བཏང་ཡོད་པ་དེ་ད་ཁིར་ཚང་གི་ད་ཁོ་དུས་རྟག་ཏུ་རྗེ་བཙུན་སྒྲོལ་མ་གི་ཕྱག་ནས་སྐྱབས་ཡོང་བ་དེ་འདྲ་ཡིན་གསུངས་ནས་ཁིར་ཚང་གི་རྗེ་བཙུན་སྒྲོལ་མ་ལ་དམིགས་བསལ་གི་དད་པ་འཇོག་གོ་ནོ་དང་། ད་འདི་ཡང་རྗེ་བཙུན་སྒྲོལ་མའི་ད་རྗེ་བཙུན་སྒྲོལ་མ་ཚང་གི་ད་མཁས་དབང་དགེ་འདུན་ཆོས་འཕེལ་མཆོག་ནམ་རྒྱུན་སྐྱོབ་གོ་ནོ་དེའི་རྣམ་པ་མཚོན་བྱེད་ད་དེ་འདྲ་ཞིག་བྲིས་པ་རེད། ད་ཁིར་ཚང་འབྲས་སྤུངས་ན་བཞུགས་དུས་ཡང་ཁོ་ལ་ད་འདི་འདྲའི་ཤེས་རབ་ཆེན་པོ་ཡོད་ཀྱི་རྗེ་བཙུན་སྒྲོལ་མའི་བཀའ་དྲིན་ཡིན་གསུང་ཡ་འདུག་བཙོན་ཁང་ནས་ཡང་རྗེ་བཙུན་སྒྲོལ་མའི་སྐྱབས་ཡ་ཡིན་གསུང་ཡ་འདུག་ད་དེ་ཚོ་མཚོན་དོན་ཙམ་ཟིག་རེད། དེ་རིང་གི་སློབ་ཁྲིད་འདི་ནས་འཇོག།